འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ངའི་མིང་ལ་བསྟན་འཛིན་ཚེ་བརྟན་ཡིན། ཨ་ནི་ང་རང་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་སྤེལ་ཚན་པ་ལ་ལས་བྱེད་ཡིན། ཨ་ནི་ད་རིང་ཕྱི་ལོ་2021ཟླ་5་པའི་ཚེས་28་ལ་རྒྱལ་སྤྱིའི་བུད་མེད་ཟླ་མཚན་གྱི་འཕྲོད་བསྟེན་ཉིན་མོ་སྲུང་བརྩི་བྱེད་དུས། ཨ་ནི་ང་ཚོ་ཚན་པའི་བརྒྱུད་ནས་ཨ་ནི་ཟླ་མཚན་གྱི་འཕྲོད་བསྟེན་ཐོག་གོ་རྟོགས་ཀྱི་བརྙན་ཐུང་གཟིགས་འབུལ་ཞུ་རྒྱུ་ཡིན། ཨ་ནི་ཚང་མའི་ངོས་ནས་དེ་ལ་དོ་སྣང་དང་སྤྲོ་བོ་ཡོང་བའི་རེ་བ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོས་ཀྱི་ཟླ་མཚན་སྐོར་ལ་ཏོག་ཙམ་སྐད་ཆ་བཤད་ཡས་ཡིན། ད་ཟླ་མཚན་ལབ་ཡས་དེ་ག་རེ་ལབ་ཀྱི་ཡོད་ལབ་ན། ཨ་ནི་ཟླ་བ་རེ་རེ་ལ་སྐྱེས་པ་བུད་མེད་རེད་བ། བུ་མོ་ཚོས་ཀྱི་མོ་མཚན་ནས་ཁྲག་འཛག་ཡོང་ཡས་ཅིག་འདི་ལ་གོ་གི་ཡོད་རེད། ད་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་ན། ཨ་ནི་ང་ཚོ་བུ་མོ་རིགས་ད་བུད་མེད་རིགས་ལང་ཚོ་དར་བའི་དུས་ལ་སླེབས་དུས་རེད་བ། པུ་བར་ཊི་ལབ་ཀྱི་རེད་བ། ད་འདི་ལོ་10་ནས་15་བར་དུ་འདུག་བྱས་ནས་ཁྱད་པར་ཅིག་ཡོད་རེད་བ། འདིའི་སྐབས་སུ་ཨ་ནི་སྐྱེ་འཕེལ་གྱི་ནུས་པ་གི་རྟགས་མཚན་ཅིག་ཆགས་ཀྱི་ཡོད་རེད། ད་འདིའི་སྐབས་སུ་ཨ་ནི་ནུ་མ་སྐྱེ་ཡས་ཡིན་ནའི་རེད། ད་བུ་དང་བུ་མོ་གཉིས་ཀ་ལ་གཟུགས་པོའི་ནང་ལ་འགྱུར་བ་མང་པོ་ཞིག་འགྲོ་གི་རེད། ད་བུ་མོ་འདྲ་བོ་བྱས་ན་འདི་ནང་ལ་དམིགས་བསལ་གྱི་ཨ་ནི་ཟླ་མཚན་ལབ་ཡས་དེ་འདུག་འགོ་ཚུགས་ཀྱི་ཡོད་རེད་བ། ད་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་པ་ཡིན་ན། འདི་པར་ནང་གཟིགས་པ་ཡིན་ན། ད་འདི་ནང་ང་ཚོ་བུ་སྣོད་དེ་ང་ཚོའི་གི་ཡུ་ཊི་ར་སི་ལབ་ཀྱི་རེད་བ། འདི་གི་ཟུར་ལ་འདུག་བྱས་ནས་སྒོ་ང་བཟོས་ས་གཉིས་ཡོད་རེད། དེ་གཉིས་ལ་ཨོ་ཝ་རི་ལབ་ཀྱི་རེད། ད་འདི་དེ་ནས་མར་འདུག་གཟིགས་པ་ཡིན་ན། ཨ་ནི་ང་ཚོའི་གི་དེ་ནས་མར་བུ་སྣོད་ཀྱི་ཁ་ཕྱེ། ཨ་ནི་དེ་ནས་མར་འདུག་བྱས་ནས་མོ་མཚན་གྱི་རེད་བ། ཝེ་ཇའི་ན་འདུག་ཆགས་ཀྱི་ཡོད་རེད་བ། ཨ་ནི་འདི་གི་ཟླ་བ་རེ་རེ་ལ་གཟུགས་པོའི་ནང་ལ་རྫས་བཅུད་ཧོར་མོན་གྱི་དེ་འདྲའི་འགྱུར་བ་མང་པོ་རྐྱེན་གྱིས་ཟླ་བ་རེ་རེ་ལ་རེད་བ། སྒོ་ང་གཅིག་འདུག་མར་ཐོན་ཡ་འགོ་ཚུགས་རེད། ད་འདི་ང་ཚོའི་གི་བུ་སྣོད་ནང་ལ་འདུག་སླེབས་དུས་སྐབས་སུ་གལ་སྲིད་བུ་གི་ཐིག་ལེ་ལབ་ནའི་རེད། ད་སི་པམ་མཉམ་དུ་འབྲེལ་བ་བྱུང་བ་ཡིན་ན་ཨ་ནི་སྤུ་གུ་ཆགས་ཀྱི་རེད་བ། ད་སྤུ་གུ་ཆགས་པ་ཡིན་ན་ཨ་ནི་དེ་ལ་བུ་སྣོད་ནང་ལོགས་ལ་ད་སྤུ་གུ་དེ་གི་བསྡད་ས་ག་ལ་ཨ་ནི་ཤ་འདྲ་བོ་དང་ཤ་གསར་པ་ད་ག་ནང་བཞིན་ཁྲག་རྩ་གསར་པ་འདུག་སྐྱེ་ཡོང་གི་རེད། དེ་གི་བརྒྱུད་ནས་སྤུ་གུ་དེ་ལ་ཟས་བཅུད། ད་སྤུ་གུ་ཆགས་སའི་སྤུ་གུ་དེ་གི་འཇུ་ས་བྱེད་རེད་བ། ཨ་ནི་དེ་ལ་ཟས་བཅུད་ད་ཁོ་རང་ལ་ཟས་བཅུད་དགོས་ཡོད་དུས་དེ་ཚོ་བརྒྱུད་ནས་རག་གི་ཡོད་དུས་ཨ་ནི་དེ་གི་སྤུ་གུ་ཆེ་རུ་ཆེ་རུ་འགྲོ། ཨ་ནི་ང་ཚོ་འདུག་བྱས་ནས་སྤུ་གུ་ཆགས་འགྲོ་གི་རེད། ད་གལ་སྲིད་བུ་གི་བུ་མཉམ་དུ་ལུས་འབྲེལ་མ་བྱུང་བ་བྱས། བུ་གི་ཐིག་ལེ་དེ་འདུག་ཨ་མའི་བུད་མེད་དེ་གི་སྒོ་ང་མཉམ་དུ་འབྲེལ་བ་མ་བྱུང་བ་ཡིན་ན། ཨ་ནི་འདི་ཤ་དང་ཁྲག་རྩ་དེ་ཚོ་གི་ལས་ཀ་དམིགས་བསལ་གྱི་མེད་དུས། ཨ་ནི་སྒོ་ང་དེ་མཉམ་དུ་ལ་རེད་བ། ཨ་ནི་ཁྲག་གི་ཚུལ་ལ་ཟླ་བ་རེ་རེ་ལ་འདུག་མར་ཐོན་འགྲོ་གི་རེད། ད་འདི་ཟླ་བ་རེ་རེ་ལ་འདུག་བྱས་ནས་རེད་བ། ཟླ་བ་རེ་རེ་ལ་སྒོ་ང་འདུག་གཅིག་བཏང་དུས། ཨ་ནི་འདི་ལས་གཞི་ད་བྱ་ལས་བྱེད་པ་འདི་སྐོར་ར་རྒྱག་ནས་འདུག་འགྲོ་གི་རེད། ད་འདི་ག་དུས་འགོ་བཙུགས་རེད་ལབ་ན། ཨ་ནི་དང་པོ་དེ་ལ་དུས་ཚོད་འདི་གཅིག་པ་ཡོད་མ་རེད་བ། ཁ་ཤས་ལོ་10། ཁ་ཤས་ལོ་11། ཁ་ཤས་ལོ་15་རེད་བ། ཁྱད་པར་ཡོད་རེད། མང་པོ་ཅིག་ད་ལོ་12་སྐབས་སུ་འདུག་སླེབས་འགོ་བཙུགས་རེད་བ། འདི་ཉི་མ་ག་ཚོད་ཡོང་གི་རེད་ལབ་ན། ཨ་ནི་ཉི་མ་ཁ་ཤས་ལ་ཉི་མ་གཉིས་ཁྲག་འཛག་གི་རེད། ཁ་ཤས་ལ་ཉི་མ་ལྔ། ཁ་ཤས་ལ་ཉི་མ་བདུན། ཨ་ནི་འདི་བྱས་ནས་ཁྱད་པར་ཡོད་རེད་བ། ད་འདི་ཟླ་བ་གཅིག་གཅིག་ལ་ཡོང་གི་ཡོད་ལབ་པ་ཡིན་ནའི། ཁ་ཤས་ལ་ཡང་ཉི་མ་25་25་ལ་འདུག་སླེབས་ཀྱི་རེད། ཁ་ཤས་ལ་ཡང་ཉི་མ་35་35། གཙོ་བོ་འདི་ད་ཟླ་བ་གཅིག་གཅིག་ཟེར་མིན་ན་ཉི་མ་28་28་ལ་ཐེངས་མ་རེ་རེ་འདུག་ཡོང་གི་ཡོད་རེད་བ། ད་འདི་མ་ཡོང་བའི་སྔོན་ལ་ཨ་ནི་ང་ཚོའི་གཟུགས་པོ་ནང་ལོགས་སྔོན་ལ་ཞུ་བ་ནང་བཞིན་རེད་བ། འདི་བྱ་ལས་འདི་ཡོང་ཡས་ལ་གཟུགས་པོ་ནང་ལོགས་ལ་རྫས་བཅུད་ཀྱི་འགྱུར་བ། ཧོར་མོན་གྱི་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་རེད་བ། འདི་གི་རྐྱེན་པས་ཨ་ནི་བུད་མེད་ནང་ལོགས་ལ་ཨ་ནི་ཟླ་མཚན་མ་སླེབས་སྔོན་ལ་འདི་སེམས་སྐྱོ་བོ་ཆགས་ཡ། ཡང་མིན་ན་ངུ་ཆོག་ཆོག་ཆགས་ཡ་ཡིན་ནའི་རེད། རླུང་ཚ་བོ་ཆགས་ཡ་ཡིན་ནའི་རེད། ད་ཁ་ཤས་ལ་གྲོད་ཁོག་སྦོས་ཡ། ཁ་ཤས་ལ་མགོ་ན་ཡ། ཁ་ཤས་ལ་ཞེ་སྨན་རྒྱག་ཡ། ཁ་ཤས་ལ་ན་ཟུག་རྒྱག་ཡ་རེད་བ། དེ་འདྲའི་མི་འདྲ་བ་མི་འདྲ་བ་རྟགས་མཚན་དེ་འདྲ་ཡོང་སྲིད་ཀྱི་རེད་ཟེར་བ། ཨ་ནི་ད་འདི་ཟླ་མཚན་འདི་དང་པོ་སླེབས་དུས་སྐབས་སུ་ཨ་ནི་སྔོན་ཆད་ན་ཟླ་བ་གཅིག་གཅིག་ལབ་ཀྱི་ཡོད་དེ། ཟླ་མཚན་དང་པོ་སླེབས་དུས་ཡང་ཟླ་བ་གཅིག་གཉིས་མ་སླེབས། ཡང་ཟླ་བ་གཅིག་སླེབས། དེ་འདྲ་ཡོང་སྲིད་ཀྱི་རེད་རོ། ཨ་ནི་ཡིན་ནའི་ད་ལོ་གཅིག་རྗེས་ལ་ཨ་ནི་ཟླ་མཚན་དེ་ནམ་ཁོ་རང་གི་ཉི་མ་28་སླེབས་ཀྱི་ཡོད་ནའི་རེད། ཉི་མ་35་སླེབས་ཡིན་ནའི་རེད། འདི་ཨ་ནི་སླེབས་སྟངས་དེ་འདུག་རང་འཇགས་རང་འཇགས་ཆགས་འགྲོ་གི་རེད་བ། ཨ་ནི་སྐབས་རེ་ཡང་གཟུགས་པོ་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ། ཟས་བཅུད་ལ་འགྱུར་བ་ཤུགས་ཆེན་པོ་ཡིན་ནའི་རེད། ལུས་རྩལ་ཤུགས་ཆེན་པོ་དེ་འདྲ་བྱུང་བ་ཡིན་ནའི་རེད། སེམས་ལ་དཀའ་ངལ་ཤུགས་ཆེན་པོ་རེད་བ། སི་ཊེ་རེ་སི་དེ་འདྲ་ཡོང་བ་བྱས། ཨ་ནི་ཁོར་ཡུག་ལ་འགྱུར་བ་ཤུགས་ཆེན་པོ་འདྲ་བོ་དང་། དེ་འདྲའི་སྐབས་སུ་ཡང་ཟླ་མཚན་སླེབས་མ་སླེབས་འདྲ་བོ་རེད་བ། དུས་ཚོད་ལ་དེ་ཏག་ཏག་མ་ཡོང་ཡ་དེ་འདྲ་ཡོང་སྲིད། ད་ག་དུས་ང་ཚོས་དོ་སྣང་བྱེད་དགོས་རེད་ལབ་ན་རེད་བ། ད་ལོ་16་ཟིན་ཚར་ནས་ཟླ་མཚན་མ་ཡོང་ཡ། ཨ་ནི་བུ་གི་མཉམ་དུ་ལུས་འབྲེལ་བྱུང་བ་བྱས་རེད་བ། ཨ་ནི་དེ་ལ་འགྱིག་ཤུབས་དང་དེ་འདྲའི་བེད་སྤྱོད་མེད་པའི་ཐོག་ནས་ལུས་དྲོད་ཆུང་བ་བྱས། སྤུ་གུ་འཁོར་བའི་གི་ད་ཅིག་སོ་སོ་ལ་དོགས་པ་ཡོད། དེ་འདྲའི་སྐབས་སུ་ཟླ་མཚན་མ་ཡོང་ཡ། ཨ་ནི་ཡང་ནམ་རྒྱུན་དུ་ཁྲག་ད་ལྟ་ཟླ་མཚན་དེ་ཏག་ཏག་ཡོང་བསྡད་རྗེས་ལ་ཡང་ཧོབ་ཏེ་མེད་ལ། སྐབས་རེ་ཉི་མ་10་10་10་དཀྱིལ་མ་ལ་ཡང་ཁྲག་ཚར་ཡོང་བའི་འདྲ་བོ་དང་། ཡང་མིན་ན་ཁྲག་མང་པོ་ཤོར་ཡོང་བའི་རེད་བ། དུས་ཐོག་ལ་མ་སླེབས་ཡ་འདྲ་བོ་དང་། ཨ་ནི་ན་ཟུག་འདི་དཔེ་ཨར་བསྟེན་མ་ཐུབ་ཡ། ཟུག་ཤུགས་ཆེན་པོ་རྒྱག་ཡ། དེ་འདྲས་བྱས། ཨ་ནི་ཚ་བ་ཤུགས་ཆེན་པོ་འབར་ཡ། དེ་འདྲས་ཀྱི་ད་རྟགས་མཚན་ཅིག་བྱུང་བ་ཡིན་ན། ཨ་ནི་དེ་དུས་ཨེམ་ཆི་ལ་ཡིན་གཅིག་མིན་གཅིག་དམིགས་བསལ་གྱི་མོ་ནད་སྨན་པ་ལ་སྟོན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ། ཨ་ནི་མཐའ་མ་དེ་ལ་ད་ག་རེ་ཞུ་འདོད་འདུག་ལབ་ན། འཛམ་གླིང་ང་རང་ཚོ་སྤྱི་ཚོགས་གཅིག་པུ་མ་རེད། འཛམ་གླིང་མང་པོ་ཅིག་ལ་ཨ་ནི་བུད་མེད་ཚོ་ལ་ཟླ་མཚན་བབས་པའི་རྐྱེན་གྱིས་རེད་བ། བུ་མོ་ཚོ་ར་ཡིན་ཡ་ད་ཟླ་མཚན་དེ་རྫོབ་པོ་ཡིན་པ་ད་དེ་འདྲས་ཀྱི་ལྟ་ཚུལ་ཅིག་ཡོང་གི་ཡོད་རེད་བ། ད་འདི་ག་རེ་ཞུ་དགོས་ལབ་ན། ཚན་རིག་གི་ད་བརྟག་དཔྱད་ཀྱི་ཐོག་ནས་རེད་བ། འདི་ཁྲག་དེ་ང་རང་ཚོ་གི་གཟུགས་པོ་ནང་ལ་ཁྲག་ག་རེ་ཡོང་བ་དེ་ད་ག་རང་རེད་བ། སྤུ་གུ་དེ་གི་ཟས་བཅུད་ཆེད་དུ་ཆགས་ཡོད་དུས། ཨ་ནི་འདི་ཁྲག་དེ་རྫོབ་པོ་ཡིན་ན་ཁྲག་ད་ག་རང་བརྟེན་བྱས། ཨ་ནི་ང་ཚོའི་སྤུ་གུ་ཆགས་རྒྱུ་དེ་ཁྲག་འདི་ལ་བརྟེན་བྱས་རེད་བ། འཚར་ལོངས་བྱུང་དགོས་རེད། ད་དེ་འདྲས་ཅིག་ཡིན་དུས་ཨ་ནི་འདི་ཁྲག་དེ་རྫོབ་པོ་ཆགས་ཀྱི་ཡོད་ན་ད་ང་རང་ཚོ་ཚང་མ་རྫོབ་པོ་ཡིན་པ་ཅིག་གོ་དགོས་རེད་བ། གཙོ་བོ་འདི་ཟླ་མཚན་སླེབས་པ་ཙམ་གྱིས་བུད་མེད་དེ་རྫོབ་པོ་མ་རེད་ཟེར་བ། འདི་རྒྱུན་ལྡན་གྱི་བྱ་ལས་ཅིག natural process ཅིག་ཆགས་ཀྱི་ཡོད་རེད། འཛམ་གླིང་ནང་གི་ད་མི་འབོར་ཕྱེད་ཀ་ཅིག་བུ་མོ་ཆགས་ཀྱི་ཡོད་དུས། ཨ་ནི་འདི་ད་སྐྱེ་འཕེལ་གྱི་ནུས་པ་ཡོད་པ་བྱུང་རིམ་ཅིག་ཆགས་ཀྱི་ཡོད་རེད། བྱུང་རིམ་ཅིག་རེད། འདི་རྒྱུན་ལྡན་རེད་ཟེར་བ། འདི་ལ་ངོ་ཚ་དགོས་ཡ་དང་འདི་ལ་ཚོར་དགོས་ཡ་དང་། འདིའི་རྐྱེན་གྱིས་བུད་མེད་ཚོ་རྫོབ་པོ་བརྩི་དགོས་ཡ་འདི་ལྟ་ཚུལ་འདི་ནོར་བ་རེད་ཟེར་ལབ་ནས་འདུག་ཞུ་འདོད་བྱུང་སོང་། ཨ་ནི་ད་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་ཨ་ནི་སློབ་གྲྭ་ཁག་སྒོ་རྒྱག་ཡོད་ནི་རེད། ད་ཕ་མ་དང་སྤུ་གུ་མང་པོ་ཅིག་ནང་དུ་ལྷག་བསྡད་ཀྱི་ཡོད་དུས། འདི་སྐབས་སུ་ཕ་མ་ཚོ་གིས་འདིའི་ཐོག་ལ་དོ་སྣང་བྱེད་བྱེད་རོགས། ཨ་ནི་སོ་སོ་བུ་མོ་གཅིག་པུ་མེད་པ་བུ་ཡིན་ནའི་ད་འདིའི་ཐོག་ལ་ལམ་སྟོན་བྱེད་དགོས་ཡ་རོགས། འདི་ཚོ་ཐོག་ལ་འགྲེལ་བཤད་རྒྱག་དགོས་ཡ། འདི་རྒྱུན་ལྡན་གྱི་བྱ་ལས་ཅིག་ཡིན་པ་དང་ངོ་ཚ་དགོས་ཡ་གི་གནད་དོན་ཅིག་མེད་པའི་ཐོག་ལ་གོ་རྟོགས་སྤེལ་དགོས་ཡ། ཨ་ནི་འདི་སྐབས་སུ་གཙང་སྦྲ་འཕྲོད་བསྟེན་ག་འདྲ་བྱེད་དགོས་ཡོད་མེད་རོགས། ཨ་ནི་གཙོ་བོ་དེ་ཆུ་ཚོད་4་4་ལ་ཟླ་མཚན་གྱི་རས་དེ་ཚོ་བརྗེ་པོ་རྒྱག་དགོས་ཡ། ཨ་ནི་འདི་སྐབས་སུ་ཨ་ནི་གཅིག་འདི་ཕ་མ་ཚོ་གི་ཡིན་ནའི་ད་འདི་ཐོག་ལ་དོ་སྣང་བྱེད་བྱས། ཨ་ནི་འདུག་སེ་བྱས་ནས་སོ་སོ་གི་ཕྲུ་གུ་ལ་ཨ་ནི་ལམ་སྟོན་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་སྨན་པ་ཚེ་རིང་མཚམས་གཅོད་ཡིན། ད་ལྟ་ངའི་གི་དེ་ནས་མར་ཞུ་ཡས་འདི་བོད་ཀྱི་གསོ་བ་རིག་པའི་གི་ཐོག་ནས་ཨ་ནི་ད་ལྟ་ཅིག་ཟླ་མཚན་དང་འབྲེལ་བའི་ཐོག་ནས་ཞུ་ཡས་རེད། དམིགས་བསལ་གྱི་ད་ལྟ་རླུང་ཚབས་སྐོར་དེ་འདུག་སེ་ཞུ་ཡས་དེ་ཆགས་བསྡད་ཀྱི་འདུག་དེ་ཡིན་པ་ཡིན་ནའི་གི་རྩ་བའི་ད་གསོ་བ་རིག་པའི་གི་བརྗོད་གཞི་དེ་ལུས་དང་བྱེད་པ་མོ་ནད་འདུ། མཚོན་དུག་གི་དོ་རོ་རྩ་བ་ཡན་ལག་བརྒྱད་དུ་ཤེས་པར་བྱ་ཟེར་ནས་ཡན་ལག་བརྒྱད་ཀྱི་ནང་ལོགས་ནས་ནི་མོ་ནད་དེ་ནི་ཡང་ཚན་ཁག་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་ནས་ད་མོ་ནད་དེ་ལ་གཙོ་བོའི་ལ་ནས་རེད། གཅིག་གི་ནད་ཨ་ནི་ད་ལྟ་32་དང་བྱེ་བྲག་ཕལ་པའི་ནད་ཟེར་ནས་ད་སྦྲུམ་མའི་གནས་སྐབས་གཅིག་པུ་ལ་བྱུང་བསྡད་པའི་གི་ནད་རིགས་ཁག་བརྒྱད་ཅིག་བསྡོམས་པའི་གི་མོ་ནད་ད་ལྟ་40་ཐམ་པ་འདུག་ཟེར་ནས་བཤད་ཀྱི་ཡོད་རེད། ད་མོ་ནད་40་ཐམ་པ་དེ་ཚོའི་གི་ད་རྒྱུ་གཙོ་བོ་འདྲ་བོ་ཅིག་ཡར་མར་བགྲངས་ཡོང་དུས་ཀ་ནས་ཨ་ནི་རྒྱུ་གཙོ་བོ་དེ་ཟླ་མཚན་གྱི་ད་རྒྱུ་རྐྱེན་བྱས་པ་ནས་རླུང་ཚབས་དང་ཁྲག་ཚབས་ཟེར་ནས་ད་ལྟ་ཚབས་ནད་གཉིས་དེ་འདུག་བྱུང་བསྡད་ཀྱི་ཡོད་རེད། དེ་ཡིན་པ་ནས་ད་ཟླ་མཚན་ལབ་ན་ག་རེ་རེད་ཟེར་ནས་ཞུས་པ་ཡིན་ན། ཟླ་མཚན་ལབ་ཡ་དེ་ང་རང་ཚོ་ཞལ་ལག་ཟས་དང་བཏུང་བ་ག་རེ་བསྟེན་པ་ཡིན་ནའི་དེ་ཚོའི་གི་ད་བཅུད་དེ་གི་དེ་ལུས་ཟུངས་ལ་ཚུར་འགྱུར་འགྲོ་དུས་ཀ་ནས་ལུས་ཟུངས་བདུན། དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁུ་བ་ལ་ལུས་ཟུངས་བདུན་གྱི་ད་སྙིགས་མ། ད་ལྟ་ཁྲག་གི་སྙིགས་མ་འདྲ་བོ་ཆ་བཞག་ན་འདི་ཟླ་མཚན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་ནས་ཟླ་མཚན་འདི་ནས་ཡ་ཨ་ནི་དཀར་པོ་ནུ་མ་ལ་གི་གསོས་སུ་གྱུར། ཨ་ནི་དམར་པོ་དེ་མར་ཁམས་དམར་པོ་དེ་དེ་ནས་མར་འདུག་ག་ད་དེ་སྤྱིར་བཏང་ད་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན་ཨ་ནི་ཅིག་ང་རང་ཚོ་བཤད་སྲོལ་ལ་ད་ཨ་ནི་ཅིག་ཟླ་བ་ཡར་ངོ་དང་མར་ངོ་ཟེར་ནས་འདུག་བཞག་གི་ཡོད་རེད་བ། ཨ་ནི་ཟླ་བ་མར་ངོའི་དུས་ཚོད་ལ་ད་ཉི་མའི་གི་སྟོབས་དེ་ཤུགས་ཆེ་བ་ཡོད་དུས་ཀ་ནས་ཨ་ནི་གཟུགས་པོའི་ནང་ལོགས་ལ་ཁམས་དམར་པོ་དེ་ཨ་ནི་འདུག་ཟེར་ནས་བསགས་བསྡད་ཡ་དང་གཅིག་ཨ་ནི་དེ་ནས་ཟླ་བ་ཡར་ངོའི་དུས་ཚོད་ལ་ཡ་ཟླ་བའི་གི་ཁམས་ཤུགས་ཆེ་བ་ཡོད་དུས་ཀ་ནས་ཨ་ནི་ཁམས་དམར་མོ་ད་ལྟ་དེ་བུ་སྣོད་ལྔའི་ནང་བསགས་པ་དེ་ཨ་ནི་བསམ་སེ་བརྒྱུད་ནས་རྩ་ཆེན་གྱི་བརྒྱུད་བྱས་ཨ་ནི་དེ་ནས་མར་རླུང་གིས་མར་བྱིན་བྱས་ཨ་ནི་མར་ཅིག་ཟླ་མཚན་གྱི་ངོ་བོ་ལ་འདུག་སེ་མར་བབས་བསྡད་ཡ་དེ་ཚོ་ད་ཟླ་མཚན་གྱི་ད་ད་ལྟ་ཅིག་ཆགས་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ད་ད་ལྟ་བརྗོད་གཞི་གཙོ་བོ་དེ་ད་ལྟ་ང་ཚོ་ད་རླུང་ཚབས་ཀྱི་སྐོར་དེ་རེད། རླུང་ཚབས་འདི་ལ་ནི་རྩ་བའི་ད་ད་ལྟ་ཁྲག་ཚབས་ཀྱི་ན་ཚ་དེ་རྙིང་པ་ཆགས་ནས་ག་ད་འདི་སྐབས་སུ་དུས་ཚོད་ལ་མ་བཅོས་པ་བྱས་དམིགས་བསལ་གྱི་ད་ད་ལྟ་ཡུན་རིང་པོ་ཅིག་ཕྱིན་པ་ཡིན་ན་ཨ་ནི་དེ་རླུང་ཚབས་ཟེར་ནས་འོ་འདུག་ཆགས་བསྡད་ཀྱི་ཡོད་རེད། ད་རླུང་ཚབས་དེ་ལ་སྤྱིར་བཏང་གཞུང་ནས་ད་ལྟ་དབྱེ་བ་དྲུག་ཙམ་ཅིག་བཤད་ཡོད་རེད། མགོ་ཡི་རླུང་ཚབས། རུས་པའི་རླུང་ཚབས། དེ་ནང་བཞིན་གྱི་ད་སྙིང་གི་རླུང་ཚབས། མཁལ་མའི་རླུང་ཚབས། ཕོ་བའི་རླུང་ཚབས། རྒྱུ་མའི་རླུང་ཚབས་ཟེར་ནས་རླུང་ཚབས་ཁོ་རང་ལ་དབྱེ་བ་འདུག་སེ་དྲུག་འདུག་སེ་ནས་བཤད་བསྡད་ཀྱི་ཡོད་རེད། ད་དེའི་ནང་ནས་གཙོ་བོ་འདྲ་བོ་ཅིག་ད་ལྟ་ང་ཚོ་ དུས་ཚོད་ཀྱི་ཆ་ནས་ད་ལོ་45ནས་55བར་ལ་ད་བུད་མེད་ཀྱི་ད་ང་རང་ཚོ་དུས་ཚོད་དེ་ཅིག་ལོ་ན་ཡར་བགྲེས་པའི་ལོ་ན་ཡར་རྒས་པའི་དུས་ཚོད་རེད། ཨ་ནི་ཅིག་ལུས་ཀྱི་ཁམས་དང་མ་སོ་ནས་ཀྱི་འབྱུང་བ་ཆ་ཚང་ཉམས་པ་དང་ཅིག་དང་དེ་ཚོ་ཅིག་ལུས་ཁམས་དེ་ཚོ་མར་ཉམས་པའི་གི་དེ་ཡིན་དུས་ཀ་ནས་ཨ་ནི་ན་ཚོད་ཀྱི་ཆ་ནས་ཀྱི་ད་རྒས་པ་རླུང་གི་མི་འདུག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཀ་ནས་ད་དེ་དུས་ཀ་ནས་རྩ་བའི་ད་ད་ལྟ་ང་ཚོ་ཟླ་མཚན་དེ་གཅིག་གི་ཟླ་མཚན་སྐམ་པ་ལབ་ནའི་རེད། ཟླ་མཚན་ཆད་འགྲོ་ཡས་ཀྱི་དུས་ཚོད་ཤར་དུས་ཀ་ནས་འདིའི་སྐབས་སུ་ལ་དཔེ་དོ་སྣང་བྱེད་ཡས་དེ་ཧ་ཅང་གི་གལ་ཆེན་པོ་འདུག་ཆགས་བསྡད་ཀྱི་འདུག་ག་རེ་ཟེར་ནས་ཞུས་པ་ཡིན་ན་ཁ་ཤས་ཀྱིས་ད་ལྟ་ཟླ་མཚན་དེ་འཇམ་ལབ་དུས་ཀ་ནས་ཟླ་མཚན་རྒྱུན་རིང་པོ་བབས་བྱས་སྐབས་དེ་དུས་ཀ་ནས་ད་ཅིག་སྣང་མེད་འདྲ་བོ་ཞིག་བཏང་བྱས། འོ་དེ་འདྲའི་གི་ཆ་ནས་དཔེ་དེ་ལུས་ཟུངས་དཔེ་ཤོར་འགྲོ་མཁན་དེ་འདྲའི་ཡོང་གི་འདུག་ཨ་ནི་དམིགས་བསལ་གྱི་ད་ད་ལྟ་ལུས་ཟུངས་དེ་ཚོ་ཤོར་བ་ཡིན་ན་ང་རང་ཚོ་གི་ཅིག་གི་གདོང་གཤིས་ཡིན་པ་ཡིན་ན་གདོང་པ་སྐྱ་བོ་ཆགས་ཡ། སེན་མོ་དང་ཨ་ནི་མིག་དང་དེ་གའི་ཆ་ཚང་ཅིག་སྐྱ་བོ་ཆགས་ཡ་དང་། ཨ་ནི་དམིགས་བསལ་གྱི་ད་ལྟ་ཟླ་མཚན་ད་ལྟ་དེ་ཁྲག་གི་རྟེན་ཡིན་དུས་ཀ་ནས་ཨ་ནི་ཁྲག་མང་པོ་ཤོར་དུས་ཀ་ནས་གཟུགས་པོ་ནང་ལོགས་ཀྱི་དྲོད་བརླག་འགྲོ་དུས་ཀ་ནས་གྲང་ཤུམ་རྒྱབ་ཡ་རེད། འདི་ནང་བཞིན་གྱི་ད་གྲང་བ་འཛག་ཡ་དང་ཨ་ནི་གཅིག་གི་རྒྱུ་ཞབས་དང་མཚན་མ་ཁ་དང་འདོམ་གྱི་ཁ་དེ་ཚོ་དང་ན་ཡ་རེད། ཨ་ནི་འདི་ནང་བཞིན་གྱི་ད་རླུང་ཞེ་པོ་ཅིག་ཡར་འཕེལ་ཡིན་དུས་ཀ་ནས་སེམས་པ་ལ་སེམས་ངལ་ཤུགས་ཆེན་པོ་ཡོང་ཡ་དེ་འདྲ་རེད། ཨ་ནི་ཁ་ཤས་ད་ཅིག་ཛ་དྲག་པ་དེ་འདྲ་ལ་ཁ་ཤས་ཀྱིས་ད་དཔེ་སྲོག་རླུང་གི་ན་བྱས་ད་རང་ཤི་རྒྱབ་ཡ་གི་འོ་དེ་འདྲའི་བསམ་བློ་མ་འཁོར་ཡ་དང་བསམ་བློ་འཁོར་ཡ་གི་ཉེན་ཁ་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་ད་ལྟ་ཌི་པི་རེ་ཤན་རེད། ཨ་ནི་ཅིག་ད་མི་ཚེ་འདི་སྙིང་པོ་མི་འདུག་བསམ་ཡ་དང་དེ་འདྲའི་གི་ད་ག་ད་སྲོག་རླུང་དང་འབྲེལ་བའི་གི་ན་ཚ་ཤུགས་ཆེན་པོ་སླེབས་ཡ་གི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་སྙིང་རླུང་གི་ན་ཚ་ལབ་ནས་མི་ཅིག་སེམས་ཆོས་འགྲོ་ཡ་དང་ཅིག་ཨ་ནི་དྲན་པ་བརྟན་པོ་མེད་པ་ཆགས་ཡ་དང་གཉིས། ཨ་ནི་ཅིག་ད་ག་ད་རླུང་གི་ད་ལྟ་ནད་རྟགས་དང་ནད་བཅོས་ད་ལྟ་རྟགས་མཚན་དེ་འདྲས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་རླུང་ཚབས་ཀྱི་སྤྱི་བཏང་གི་རྟགས་འདྲ་བོ་ཅིག་འདུག་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་ཚོ་གཅིག་ད་རླུང་ཚབས་ཀྱི་ད་བཅོས་ཐབས་དེ་རྩ་བའི་ད་ལྟ་གསོ་བ་རིག་པའི་གཞུང་ནས་ཡིན་པ་ཡིན་ནའི་བཅོས་ཐབས་དེ་ལ་ད་གཉེན་པོ་བཞི་ཟེར་ནས་སྤྱོད་ལམ་ཟས་དང་སྨན་དང་དཔྱད་ཀྱིས་བཅོས་ཟེར་ནས་དེ་འདྲའི་གི་ད་རིམ་པ་དང་མ་སོང་ནས་ཨ་ནི་ན་ཚ་ག་རེ་ཡིན་པ་ཡིན་ནའི་དང་པོ་སྤྱོད་ལམ་དང་ཟས་ཀྱི་ངོས་ནས་བཅོས་ཡ། དེ་ནས་མ་ཕན་པ་ཡིན་ན་སྨན། དེ་ནས་ཨ་ནི་དཔྱད་ཀྱིས་བཅོས་ཡ་དང་དེ་འདྲས་བྱུང་རེད། ད་རླུང་ཚབས་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་གོང་ལ་ཞུས་པ་ནང་བཞིན་གྱི་རྩ་བའི་ད་ལོ་ཚད་ཀྱི་ཆ་ནས་ན་ཚོད་རྒས་པ་རླུང་གི་ནད་བྱས། དེའི་སྒང་ལ་ཨ་ནི་ཟླ་མཚན་ཤིན་ཏུ་མ་འཇམ་བསྡད་དུས་ཀ་ནས་བུད་མེད་དེ་ལུས་ཟུངས་སྐྱོ་པོ་ཆགས་ནས་གང་ལྟར་སྐབས་དེ་དུས་ཀ་ནས་ད་གཞུང་ནས་གསུང་བ་རབ་བྱས་པ་ཡིན་ན་ཨ་ནི་ཅིག་རླུང་ཚབས་ད་ལྟ་དྲུག་པོ་དེ་གའི་དེའི་དྲོད་དང་བཅུད་ཀྱིས་གསོ་ལབ་ནས་དེ་འདྲས་ཅིག་ཡོད་རེད། སྐབས་དེ་དུས་ཀ་ནས་ཨ་ནི་ཅིག་རླུང་ལ་ཕན་པའི་གི་ཟས་དེ་ཡང་དམིགས་བསལ་གྱི་ད་ད་ལྟ་གཞུང་ནང་ལ་གསུངས་པ་དེ་ཚོ་ཡི་ཅིག་ཤ་བཅུད་དང་ཆང་བཅུད་དང་སྨན་བཅུད་ཟེར་ནས་བཅུད་གསུམ་བསྟེན་དགོས་ཡ་དེ་ཚོ་གལ་ཆེན་པོ་རེད། ཨ་ནི་ཤ་བཅུད་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་གི་ཤ་ཁུ་དང་རུ་ཐང་དང་དེ་འདྲས་གང་ལྟར་རྩམ་ཐུག་དང་གྲོ་ཐུག་དང་དེ་ཚོ་བཅུད་ཀྱིས་བསྟེན་དགོས་ཡ་གལ་ཆེན་པོ་བྱས། ཨ་ནི་དེ་ནས་ཆང་བཅུད་ཟེར་དུས་ཀ་ནས་ད་ཆང་ནས་ཆང་ལ་སོགས་པ་ད་ལྟ་ཆང་རིགས་ལྔ་རྣམ་པ་ལྔ་ཅིག་ཡོད་རེད། དེ་ཚོ་བསྟེན་ཡ་རེད། ད་སྨན་གྱི་ཆ་ནས་ད་ལྟ་ཅིག་གི་རྩ་བ་ལྔ་ཡི་སྨན་མར་ལ་སོགས་པ་དེ་འདྲས་ཡོད་རེད། ད་དེ་ཚོ་ཡིན་པ་ནས་རྩ་བའི་ཅིག་སྨན་པ་ལ་བསྟེན་གཏུགས་བྱས་པའི་ཐོག་ནས་ད་རླུང་ཚབས་ཀྱི་ནད་གཞི་དེ་ངོས་འཛིན་པ་ཡིན་ན་ཨ་ནི་ནད་ངོ་འཕྲོད་པ་ཡིན་ན་དེ་ཚོའི་གི་གསོ་བཅོས་དེ་ཚོ་ཡིན་ནའི་བསྟེན་ཡ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཙོ་ཆེ་ཤོས་གཅིག་དེ་ད་ད་ལྟ་ཅིག་གི་ཟླ་མཚན་འཇམ་པའི་གནས་སྐབས་ཟེར་དུས་ཀ་ནས་ཟླ་མཚན་མང་པོ་བབས་བྱས་ད་ལྟ་རླུང་ཚབས་ཀྱི་ཟླ་མཚན་སྐམ་འགྲོ་བའི་གི་གནས་སྐབས་དེ་ཡིན་དུས་ཀ་ནས་སེམས་པ་དེ་སེམས་ཧ་ཅང་གུ་ཡངས་པོ་བྱེད་ཡ་དང་ཨ་ནི་ཅིག་བཟའ་ཚང་ཡིན་པ་ཡིན་ནའི་ཕར་ཕྱོགས་ད་ལྟ་དེ་ཟ་ཡ་གཞན་པ་དེ་གི་ཨ་ནི་ཡང་ཅིག་བསམ་ཤེས་བྱེད་པའི་ཐོག་ནས་རྩ་བའི་ད་ལྟ་ང་ཚོ་གཟུགས་པོ་ཁམས་དེ་ཅིག་ཟླ་མཚན་ཆད་པའི་སྐབས་སུ་ལ་ད་ཧོར་མོན་ལབ་ནི་རེད། ཅིག་གཟུགས་པོའི་ནང་ལོགས་ཀྱི་ད་མོ་རྩིས་ལབ་ནི་དེ་འགྱུར་བ་མང་པོ་ཅིག་འགྲོ་དུས་ཀ་ནས་ཨ་ནི་འཕེལ་ཟད་འཁྲུགས་གསུམ་གྱི་འགྱུར་བ་མང་པོ་ཞིག་འགྲོ་དུས་ཀ་ནས་ཨ་ནི་སྐབས་དེ་དུས་ཀ་ནས་སེམས་ཁམས་ལས་ཀྱི་ཅིག་དངངས་སྐྲག་དང་ཨ་ནི་ཡང་སེམས་རླུང་ཚ་པོ་ཆགས་ཡ་དང་དོན་དག་མེད་ས་ལ་ཅིག་སྐྲ་ཐུང་ཐུང་དེ་འདྲས་ཆགས་ཡ་དེ་འདྲས་ཡོང་གི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ཡང་ཅིག་སོ་སོའི་གི་ཟ་ཡ་གཞན་པ་ངོས་ནས་བསམ་ཤེས་ཐུབ་པའི་ཐོག་ནས་ཨ་ནི་དེ་ཚོའི་ཐོག་ལ་སྐབས་དེ་དུས་ཀ་ནས་ད་དེ་ཚོ་ཡོང་ཡ་གི་རང་བཞིན་ཡིན་པ་དེ་ཤེས་པའི་ཐོག་ནས་ཕར་ཚུར་བསམ་ཤེས་ཐུབ་པའི་དེ་གལ་ཆེན་པོ་འདྲ་བོ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ད་རྒྱུ་རྐྱེན་གཙོ་བོ་འདྲ་བོ་གཅིག་དེ་ད་ལྟ་རླུང་ཚབས་ཀྱི་སྐབས་སུ་ལ་ཨ་ནི་གཅིག་གི་ད་ལྟ་གཟུགས་པོའི་གི་ད་ལྟ་གཉིད་དེ་ཚོ་ཡག་པོ་ཁུག་དགོས་ཡ། གཉིད་དུས་ཚོད་ཏག་ཏག་ལ་ཁུག་དགོས་ཡ། གཉིད་ཨ་ནི་གཅིག་འདང་ངེས་ཤིག་པ་ཁུག་དགོས་ཡ། ཨ་ནི་ད་ལྟ་ངག་གི་ཆ་ནས་སྤྱོད་ལམ་གྱི་ཆ་ནས་ད་ལྟ་སྐད་ཆ་མི་དོན་དག་མེད་ས་ལ་སྐད་ཆ་མང་པོ་བཤད་ཡ་དང་དེ་ཚོ་ཅིག་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ད་ཡིད་ཀྱི་ཆ་ནས་ཡིན་པ་ཡིན་ནའི་སེམས་ངལ་དང་དངངས་སྐྲག་ད་ལྟ་སེམས་ཞུམ་པ་ཁ་ཤས་ས་ལ་ཡང་ཅིག་གི་ད་ཅིག་དེ་འདྲའི་ན་ཚ་དེ་ང་ལ་མ་གཞི་ཡོང་གི་མི་འདུག་བསམ་ནས་དཔེ་སེམས་ཞུམ་བསྡད་པ་དེ་འདྲ་ཡོང་གི་འདུག་བ། དེ་ཚོའི་གི་ཆ་ནས་ད་ལྟ་ཨ་ནི་ཚུལ་བཞིན་དུ་ཆགས་པ་བྱེད་ཡ་དང་ཨ་ནི་དེ་ཚོ་ཅིག་ད་ལུས་དང་ངག་དང་ཡིད་གསུམ་གྱི་སྤྱོད་པ་དེ་ཚོ་ཚུལ་བཞིན་དུ་བསྟེན་ཡ་གལ་ཆེན་པོ་བྱས། ཨ་ནི་ཞལ་ལག་དེ་ཚོ་ཡིན་མིན་དྲོད་དང་བཅུད། ད་དམིགས་བསལ་གྱི་དེ་ཚོའི་ལྡོག་ཕྱོགས་འདྲ་པོ་ཆ་བཞག་པ་ཡིན་ན་ད་ལྟ་ཇ་དཀར་པོ་འཐུང་ཡ་དང་ཀོ་ཧྥི་འཐུང་ཡ་དང་ཆང་རག་ ཟེར་ནའི་རེད། ད་ཐ་མག་དེ་འདྲའི་ཤུགས་ཆེན་པོ་བསྟེན་ཡ་དང་དེ་ཚོ་ཅིག་ད་རླུང་འཕེལ་བའི་ཟས་བཅུད་ཡིན་དུས་ཀ་ནས་དེ་ཚོ་འཛེམ་དགོས་ཡ་དང་། ཨ་ནི་དྲོད་དང་བཅུད། ཨ་ནི་དམིགས་བསལ་གྱི་ད་ད་ལྟ་སྨན་འདྲ་པོ་ཆ་བཞག་པ་ཡིན་ན་སྨན་དཀྱུས་མ་རིགས་ཀྱི་ཡོད་རེད། ཡང་ཅིག་ད་ལྟ་དཀྱུས་མ་མ་ཡིན་པ་ད་ད་ལྟ་དཔྱད་ཀྱི་རིགས་དེ་འདྲའི་གི་ད་ལྟ་སྨན་ལ་གི་ད་སྣ་ཁ་ཞི་བྱེད་དང་སྦྱོང་བྱེད་མང་པོ་ཡོད་དུས་ཀ་ནས་དེ་ཚོ་ཆ་ཚང་ཅིག་སྨན་པའི་ལམ་སྟོན་བཞིན་དུ་བསྟེན་ཡ་དང་ཅིག་ད་དཔྱད་འདྲ་པོ་ཅིག་སྟབས་བདེ་པོ་འདྲ་པོ་བྱས་པ་ཡིན་ན་ད་ལྟ་དེའི་སྐབས་སུ་ད་རླུང་ཤུགས་ཆེན་པོ་འཕེལ་བསྡད་དུས་ཀ་ནས་ང་ཚོའི་གི་རྩ་བའི་ད་ཏིལ་གྱི་སྣུམ་ཡིན་ནའི་རེད། ཨ་ནི་ཡང་ཅིག་ཛ་ཏི་དུག་སྣུམ་དེ་འདྲ་ཡིན་པ་ཡིན་ནའི་རེད། འོ་དེ་ཚོའི་གི་ད་ད་ལྟ་རླུང་གསང་བཀར་ཡ་དེ་གལ་ཆེན་པོ་འདྲ་པོ་ཆགས་བསྡད་ཀྱི་འདུག་སྐབས་དེ་དུས་ཀ་ནས་རླུང་འཕེལ་བའི་གི་ད་ཡིན་དུས་ཀ་ནས་རྟགས་ཡིན་དུས་ཀ་ནས་ཨ་ནི་རླུང་གི་གསང་སྤྱི་དང་སྤྱི་གཙུག་རེད། དེ་ནས་ད་ལྟ་མར་ཁུང་དེ་གཉིས། མར་ཁུང་གཉིས་དེ་རྐང་མཐིལ་ལག་མཐིལ་གཉིས་དེ་རེད། ཨ་ནི་དེ་ནས་མཚོག་མ་དང་ཨ་ནི་དེ་གའི་དེ་ཆ་ཚང་ཅིག་ད་ལྟ་རླུང་གསང་བཀར་ཡ་དེ་ཚོ་ད་ལྟ་རྩ་བའི་ད་ལྟ་གསོ་བ་རིག་པའི་གི་ད་ལྟ་སྨན་ཁང་སྤྱི་དང་བརྟག་དཔྱད་སྨན་ཁང་དེ་འདྲས་རེད། ཨ་ནི་དེ་ནང་བཞིན་སྨན་རྩིས་ཁང་གི་ད་ལྟ་སྨན་ཚོང་ཁང་དང་དེ་ཚོ་ལ་ཅིག་ཛ་ཏི་དུག་སྣུམ་དང་དེ་གའི་དེ་ཨ་ནི་ཅིག་སྣུམ་བཅུག་བྱེད་དགོས་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་འོ་དེ་རེད། ཨ་ནི་བུད་མེད་ཁ་ཤས་ལ་ཡང་རྩ་བའི་ད་ལྟ་ཕྲུ་གུ་མང་པོ་སྐྱེས་བྱས་ཕྲུ་གུ་སྐྱེས་ཚར་བའི་རྗེས་ལ་ནི་གཅིག་གི་འཕྲོད་བསྟེན་ཡག་པོ་མ་བྱུང་བ་དང་དམིགས་བསལ་གྱི་ད་ཕྲུ་གུ་སྐྱེས་ཚར་བའི་རྗེས་ལ་ལམ་སང་གཅིག་གི་ད་ཞིང་ལས་དང་ས་རྐོ་རྡོ་སློག་དང་དེ་འདྲའི་གང་ལྟར་ཤུགས་ལས་བྱེད་ཡ་དེ་འདྲའི་རེད། ཨ་ནི་དེ་ནང་བཞིན་གྱི་ད་ཆུ་དང་ད་ལྟ་དེ་འདྲའི་གཅིག་ཆུ་ལ་ལག་པ་མང་པོ་འཇུ་ཡས། ཨ་ནི་གཅིག་འོ་དེ་འདྲའི་གི་བརྒྱུད་རིམ་བྱས་ནས་ད་ད་ལྟ་བུད་མེད་ཡང་ཁ་ཤས་ལ་ད་རླུང་ཚབས་ཀྱི་རྒྱུ་རྐྱེན་གཅིག་དེ་སྔོན་མ་ཕྲུ་གུ་སྐྱེས་པའི་སྐབས་སུ་ལ་གཅིག་ཟས་སྤྱོད་ཡག་པོ་བྱས་ནས་མ་བསྟེན་པ་དང་དམིགས་བསལ་གྱི་ད་གཅིག་གི་ལས་ཀ་ཤུགས་ལས་ཆེན་པོ་བྱེད་ཡ་དང་སེམས་ངལ་ཤུགས་ཆེན་པོ་བྱེད་ཡ་དེ་འདྲའི་གི་རྐྱེན་བྱས་ནས་ད་ལྟ་འདི་མང་པོ་ཅིག་ག་རེ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་དེ་ཚོ་ཡིན་པ་ཡིན་ནའི་གི་ད་གཅིག་སྤྱོད་ལམ་གྱི་ཐོག་ནས་ད་ལྟ་དྲོད་དང་བཅུད་ཀྱི་སྒོ་ནས་གསོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ད་འདི་དང་འབྲེལ་བྱས་ང་ཚོ་ད་ལྟ་ང་རང་ཚོ་བོད་པའི་གོམས་གཤིས་ལ་རྩ་བའི་ད་ལོ་ན་ཡར་རྒས་སོང་ན་ང་ཚོ་གི་ད་གཟུགས་པོ་ལ་ཁུ་བྱུག་བྱེད་ཡ་ཅིག་ཡོད་ར། སྣུམ་བྱུག་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་ལྟ་དེའི་སྣུམ་བྱུག་བྱེད་དུས་ཀ་ནས་གཟུགས་པོའི་ནང་ལོགས་ལ་ག་ཅིག་སྣུམ་ཡར་འཕེལ་བསྡད་དུས་ཀ་ནས་དེའི་སྒང་ལ་ཡ་ཨ་ནི་ད་ལྟ་ཏིལ་གྱི་སྣུམ་ཡིན་ནའི་རེད། ད་ལྟ་ང་ཚོའི་གི་བྱུག་སྣུམ་ཨ་གར་བདེ་སྟེར་ལ་སོགས་པ་དེ་ཚོའི་གི་ད་བྱུག་པ་བྱེད་བྱས་ང་ཚོའི་གི་ཁུ་བྱུག་བྱེད་ཡ་དེ་ཨ་ནི་ད་ལྟའི་གི་ད་ལྟ་རླུང་ཚབས་ཀྱི་ན་ཚ་དེ་ལ་ཡང་ཕན་ཐོགས་ཤོས་གཅིག་ཆགས་བསྡད་ཀྱི་འདུག་དེ་ནང་བཞིན་ད་ལྟ་ངེད་ཀྱི་ཚ་གདུག་རྒྱག་ཡ་དེ་ཚོ་རླུང་གསང་བཀར་ཡ་དང་དེ་ཚོ་དངོས་དྲང་གནས་ཀྱི་ད་ལྟ་ང་རང་ཚོ་ནད་པ་རང་གི་འདི་འདྲས་ད་སྨན་བཅོས་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཕན་ཐོགས་ཞེ་པོ་བྱུང་བསྡད་པ་དེ་འདྲས་མང་པོ་ཡོད་རེད། ང་ཚོ་རྩ་བའི་ད་ལྟ་གཅིག་གི་ད་ལྟ་ཕྱི་རྒྱལ་ཁག་འདི་པར་བཞུགས་བསྡད་མཁན་མང་པོ་གཅིག་གིས་ཨ་ནི་གཅིག་རླུང་ཚབས་ཀྱི་ན་ཚ་དེ་ལ་ཡ་ཕྱི་རྒྱལ་སྨན་པ་ལ་བསྟེན་གཏུགས་བྱས་པ་ཡིན་ན། ཨ་ནི་དེའི་སྐབས་སུ་ལ་གཅིག་ཧོར་མོན་གྱི་ད་ལྟ་ཨིམ་བེ་ལེན་སི་ཆགས་པ་དེ་ཚོའི་གི་རྐྱེན་བྱས་ནས་ད་ལྟ་སྨན་ཁ་ཤས་ཅིག་བསྟེན་ཡ་མ་གཏོགས་དམིགས་བསལ་གྱི་ད་ལྟ་ང་ཚོའི་གི་གསོ་བ་རིག་པའི་གི་དམིགས་བསལ་ཁྱད་ཆོས་ད་ལྟ་རླུང་དང་འབྲེལ་བའི་གི་ན་ཚ་དེ་ཚོ་ལ་ཡ་ཕྱི་ལུགས་ཀྱི་ཐོག་ནས་ཞེ་པོ་ཅིག་ངོས་ཟིན་མ་ཐུབ་དུས་ཀ་ནས། ཨ་ནི་རླུང་ཚབས་ཀྱི་ན་ཚ་དེ་ལ་ནི་བོད་སྨན་གྱིས་དཔེ་ཡག་པོ་ཕན་གྱི་འདུག་ལབ་མཁན་དེ་འདྲའི་ནད་པ་མང་པོ་བྱུང་སོང་། ཕྱི་རྒྱལ་ལ་བཞུགས་མཁན་དེ་ཚོ་ཅིག་ཕྱི་རྒྱལ་གྱི་ད་ལྟ་ཧོར་མོན་ཐེ་ར་པི་དང་དེ་ཚོ་མ་གཞི་ཡང་ང་ཚོ་རླུང་གསང་བཀར་ཡ་ལ་སོགས་པ་རླུང་གི་བཅོས་དེ་མ་བྱེད་དུས་ཀ་ནས་ཡང་ཅིག་ནད་པ་ཅིག་དཀའ་ངལ་མང་ང་འཕྲད་བསྡད་པ་དང་། ཨ་ནི་ཡང་བཅོས་ཐབས་དེ་ཚོ་ཆ་ནས་ཅིག་འགོར་བསྡད་མཁན་དེ་འདྲས་ཡོང་གི་འདུག་དེ་ཚོ་ཡིན་དུས་ཀ་ནས་རླུང་ཚབས་ཀྱི་ན་ཚ་དེ་ལ་ཨ་ནི་བོད་སྨན་གྱི་ཐོག་ནས་ད་སྤྱོད་ལམ་ཟས་སྨན་ཨ་ནི་ཡང་མཐའ་མ་ད་ལྟ་སྨན་དང་དེ་ཚོས་མ་ཕན་པ་ཡིན་ནའི་གི་དཔྱད་བྱེད་ཡ་དེ་འདྲ་ཡོད་རེད། འོ་དེ་ཚོའི་ཕྱོགས་ནས་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོང་གི་འདུག་ཟེར་ཞུ་ཡ་ཡིན། ད་ད་ལྟ་རླུང་ཚབས་དེ་གལ་སྲིད་མ་བཅོས་པ་ཡིན་ན་ཨ་ནི་ཉེན་ཁ་ག་རེ་ཡོད་རེད་ཟེར་བ་ཡིན་ན། སྐབས་དེ་དུས་རླུང་ཚབས་ཀྱི་དཀའ་ངལ་དང་གཅིག་ཨ་ནི་དེའི་སྐབས་སུ་ལ་སོ་སོའི་གི་ད་ནད་འགོག་སྲུང་སྐྱོབ་མ་ལག་ལབ་ར་ཨི་མིའུན་སིས་ཊམ་དེ་ཚོའི་དཔེ་ཅིག་ཉམས་བསྡད་དུས་ཀ་ནས་ན་ཚ་མང་པོ་གཞན་པ་མང་པོ་ཅིག་གི་ཡོང་ང་ཡོད་རེད། ཨ་ནི་ང་རང་ཚོ་གི་ད་ད་ལྟ་ནག་རྩིས་ཀྱི་ལུགས་ལ་ཆ་བཞག་ནས་བུད་མེད་སྤྱི་བཏང་ནི་ད་ལོ་ཁ་སྐྱེས་སྐར་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ལོ་49་དེ་ལ་ཨ་ནི་བུད་མེད་སྐར་དང་བུད་མེད་དེ་ལ་ལོ་ཁ་སྐྱེས་ཁྱད། ཨ་ནི་དེ་མཉམ་པོ་ལ་ད་རླུང་ཚབས་ཀྱི་ན་ཚ་ཡི་གཏོང་། དེའི་སྐབས་སུ་ལ་ཨ་ནི་ཅིག་སྨན་བཅོས་དེ་ཚོ་ཡག་པོ་མ་བྱུང་བ་ཡིན་པ་ཡིན་ན་ཚེ་སྲོག་འཆོར་ཡ་དང་དེ་འདྲའི་ཉེན་ཁ་ཆེན་པོ་འདུག་དེའི་སྐབས་སུ་དཔེ་45་ལོ་45་ནས་55་བར་དུ་དེ་དམིགས་བསལ་གྱི་ད་རླུང་ཚབས་ཀྱི་དུས་ཚོད་དང་ལོ་ཁ་སྐྱེས་དེ་འདྲའི་བྱེད་དུས་ཀ་ནས་ཨ་ནི་ཅིག་འཕྲོད་བསྟེན་དང་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ད་རླུང་ཚབས་ཀྱི་ན་ཚ་དེ་གལ་སྲིད་དུས་ཐོག་ལ་མ་བཅོས་པ་དང་སྨན་བཅོས་ལ་དུས་འགྱངས་སོང་བ་དེ་འདྲ་བྱུང་པ་ཡིན་ན་ཨ་ནི་ཡང་ཅིག་ག་རེ་ཅིག་སྲོག་རླུང་གི་ན་ཚ་ན་ཡང་དེ་འདྲའི་མང་པོ་ཡོང་གི་འདུག་ལ། འདི་ནང་བཞིན་གྱི་ད་མགོ་བོའི་རླུང་ཚབས་དེ་ཚོ་ཡག་པོ་ད་ལྟ་དུས་ཐོག་ལ་མ་བཅོས་པ་ཡིན་ན་ཨ་ནི་ཀླད་པ་ལ་བྱས་བྱས་དེའི་གི་རྩ་དཀར་གྱི་ན་ཚ་ཆགས་རྩ་གྲིབ་ཕོག་ཡ་དེ་འདྲའི་ཡོང་གི་འདུག་ཨ་ནི་འདི་ནང་བཞིན་གྱི་ད་ སྙིང་རླུང་གི་ན་ཚ་དེ་འདྲས་ཡོང་གི་འདུག་དེ་བཞིན་གྱི་ད་མཁལ་མའི་གི་ད་ལྟ་རླུང་རྩ་དེ་ཚོ་ཡག་པོ་མ་བཅོས་པ་ཡིན་ན་ཡང་མཁལ་མའི་བྱེད་ལས་ཉམས་བྱས་གཅིན་པ་དེ་འདྲས་ཡང་སེ་ཡང་སེ་ཤོར་འགྲོ་ཡ་ཡོང་གི་འདུག་དེ་ནས་ད་རུས་ཁོག་རུས་པའི་གི་ད་ལྟ་དེ་ཚོ་གཅིག་ཉམས་པ་རུས་ཚིགས་ཉམས་པ་ལ་སོགས་པ་དེ་འདྲས་ཡིན་པ་ཡིན་ན་ཡང་རུས་ཕྲུམ་ཟེར་ནས་ད་ལྟ་གྲུམ་བུའི་ན་ཚ་དེ་འདྲས་ཡོང་གི་འདུག་གང་ལྟར་རྒྱུ་རྐྱེན་གཙོ་བོ་དེ་ད་རླུང་ཚབས་ཀྱི་རྐྱེན་བྱས་རླུང་ཚབས་དེ་དུས་ཚོད་ལ་མ་བཅོས་བྱས་ནས་དེ་འདྲས་ཀྱི་རྐྱེན་བྱས་ནས་ན་ཚ་གཞན་པ་དེ་འདྲས་མང་པོ་ཡོང་གི་འདུག་དེ་འདྲས་ཡིན་དུས་ཀ་ནས་ད་ལྟའི་གི་རླུང་ཚབས་ཀྱི་ན་ཚ་དེ་ཚོ་དང་དམིགས་བསལ་གྱི་ད་ནད་རྟགས་རྒྱུ་ཞབས་ན་བ་ཨ་ནི་མཚན་མ་དང་དེ་གའི་ཆ་ཚང་ཅིག་དཔེ་དམ་ཡོང་མཁན་འདྲ་པོ་བྱས་པ། ཨ་ནི་དམིགས་བསལ་གྱི་མཁལ་མ་དང་སྐེད་པ་ད་ལྟ་དེ་ཚོ་ན་ཟུག་བྱས་པ། ཨ་ནི་ཟླ་མཚན་མང་པོ་ད་ཉི་མ་ལྔ་བདུན་ཕྲག་གཅིག་དེ་ནས་ཕར་འགྱངས་བྱས་ཟླ་བ་བདུན་ཕྲག་གསུམ་བཞི་དེ་འདྲས་བབས་བསྡད་མཁན་ཡོད་རེད། དེ་ཚོའི་ཡིན་ནི་དེ་ཚོའི་སྐབས་སུ་དམིགས་བསལ་གྱི་དོ་སྣང་བྱེད་དགོས་ད། ང་རང་ཚོའི་བུད་མེད་རྣམས་ལ་ད་རྒྱུན་དུ་ད་ཟླ་མཚན་འདི་བབས་ཀྱི་ཡོད་དུས་ཀ་ནས་དེ་ཚོའི་གི་ད་བརྡ་ཐོ་འཁོད་ས་དང་། གཅིག་གི་འཕྲོད་བསྟེན་གྱི་ཐོག་ནས་ད་ལྟ་སྨན་བཅོས་ག་རེ་ག་རེ་བྱེད་ཀྱི་ཡོད་མེད། ཨ་ནི་ད་སྐྱེ་འགོག་གི་སྨན་བསྟེན་གྱི་ཡོད་ན་དེ་ཚོ་ག་རེ་བསྟེན་གྱི་ཡོད་མེད། སྔོན་འགོག་སྨན་ཁབ་རྒྱག་གི་ཡོད་ན་དེ་ཚོ་ག་རེ་ག་རེ་རྒྱག་གི་ཡོད་མེད། དེ་ཚོ་འཕྲོད་བསྟེན་གྱི་ད་དེབ་ཆུང་ཡོད་དེ་འདྲས་ཅིག་བཟོས་ཐུབ་ན་ཨ་ནི་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། དེ་ཚོ་ཡིན་པ་ནས་ང་ཚོ་ཡང་གཅིག་གི་མང་པོ་ཅིག་ད་ལྟ་དྲན་གྱི་ཡོད་ནའི་རྗེས་མ་ལོ་ཁ་ཤས་རྗེས་ལ་ཡང་དྲན་པ་བརྗེད་འགྲོ་དུས་ཀ་ནས་འཕྲོད་བསྟེན་ལག་དེབ་ཅིག་ཉར་འཇོག་གནང་ཐུབ་ན་ཨ་ནི་མ་འོངས་པ་སོ་སོའི་འཕྲོད་བསྟེན་ཐོག་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག། བཀྲ་ཤིས་བདེ་ལེགས། གུས་མོ་མ་སུ་རི་བོད་ཁྱིམ་གྱི་སློབ་མ་བསོད་ནམས་མཚོ་མོ་འཛིན་རིམ་12ཚན་རིག་སྡེ་ཚན་གྱི་སློབ་སྟོན་པ་ཞིག་ཡིན། དེ་རིང་ང་ག་རེ་ང་སྐད་ཆ་བཤད་ཡ་ལབ་ན་ང་ཚོ་ཟླ་མཚན་མེན་སི་ཊུ་རེ་ཤན་ང་སྐད་ཆ་བཤད་ཡ་རེད། མེན་སི་ཊུ་རེ་ཤན་ལབ་པ་ཡིན་ན་ག་ཚོད་ལབ་ན་ང་ཚོ་བུ་མོ་གཅིག་ཡིན་པའི་ཆ་ནས་ལོ་9 10 11 12ནས་འགོ་ཚུགས་ནས་ལོ་50བར་དུ་སླེབས་ཡོད་རེད། ད་ང་རང་ཡིན་པ་ཆ་བ་ཡིན་ན་ང་རང་ཡོད་ར་འཛིན་གྲྭ་དྲུག་པ་ལ་སླེབས་ཀྱི་ཡོད། འཛིན་གྲྭ་དྲུག་པ་སླེབས་དུས་ཙམ་པ་དེ་སང་ཞེད་སྣང་སྐྱེ་ར་དངངས་སྐྲག་སྐྱེ་དེ་འདྲ་ཡོད་ར། ད་བྱུང་མྱོང་མེད། ག་རེ་བྱས་ལབ་པ་ཡིན་ན་ང་རང་སྔོན་མ་ནས་མ་སུ་རི་སློབ་གྲྭ་ནས་ཨ་ཅག་དེ་ཚོ་དང་རྒན་པ་དེ་ཚོ་གིས་ཡོད་ར། ད་ང་ལ་ཤེས་བྱ་སྤྲད་མཁན་ཡོད་དེ་འདྲས། ད་ང་ཚོ་ཆེན་པོ་ཆགས་དུས་ཙམ་པ་དེ་འདྲ་སླེབས་ཡོད་ར། ད་ཨ་ནི་འདི་སླེབས་དུས་ཙམ་པ་ང་ཚོ་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་འདྲས་ང་རང་ལ་སྔོན་ནས་ཁོ་ར་ཤེས་བྱ་སྤྲད་མྱོང་ཡོད་ར། དེ་སྤྲད་དུས་ཙམ་པ་ད་ང་རང་དེ་སླེབས་དུས་ཙམ་པ་ད་དེ་སྐབས་སུ་ང་རང་ག་རེ་ག་རེ་བྱས་ཡིན་པ་འདི་སྒང་ལ་ང་རང་ཤེས་བྱ་ཡོད་དུས་ཙམ་པ་ཨ་ནི་འདི་ང་རང་ལས་སླ་བྱུང་ཟེར་ར། ཨ་ནི་འདི་སྒང་ང་རང་བསམ་བློ་ག་རེ་འདུག་ཡང་ད། ང་ཚོ་འདི་སྐྱེ་བ་འདི་སླེབས་དུས་ཙམ་པ་ཡོད་ར། ད་ང་ཚོ་ག་དུས་ཡིན་ན་ཁ་ཤས་ལ་གཙང་སྦྲ་བྱེད་དགོས་འདི་དཔེ་གལ་ཆེན་པོ་རེད། ཨ་ནི་པེཌ་འདི་ཚོ་ད་ང་ཚོ་ཡང་སེ་ཡང་སེ་བརྗེ་དགོས་ཡ་ད་གཟུགས་པོ་འདི་ཚོ་ཡང་སེ་ཡང་སེ་བཀྲུ་དགོས་ཡ་འདི་ཚོ་ཡོད་ར། དཔེ་མ་སྲིད་པའི་གལ་ཆེན་པོ་རེད། ཨ་ནི་འདི་ག་ང་རང་གི་ཡོད་ར། ད་འདི་སྐྱེ་བ་སླེབས་དུས་ཙམ་པ་ཟུག་རྒྱག་ད་ཨ་འདྲ་ད་ང་རང་གལ་པོ་བྱུང་མྱོང་མེད་ཡང་ད་བར་དུ་ཡོད། ཨ་ནི་ད་ང་ཚོ་སྐྱེ་བ་འདིའི་ཐོག་ལ་ང་ཚོ་ཡོད་ར། ད་བུ་དང་བུ་མོ་སུ་འདྲ་ཞིག་ཡོད་པ་ན་འདི་སྒང་ལ་ཧ་གོ་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ར། བུ་ཞིག་ཡིན་པ་ཆགས་པ་ཡོད་ར། ད་ང་ཚོ་སྐྱེ་བ་དེ་སླེབས་དགོས་མ་རེད་དེ་ཡིན་ན་ཡང་ང་ཚོ་ནང་ལ་ད་སོ་སོ་སྤུན་ཀྱག་ཆུང་བ་ཨ་མ་དང་དེ་འདྲས་ལ་ཡོད་ར། ད་ང་ཚོ་ད་ཅ་ལག་འདྲ་ཉོ་བ་རེད་དུས་ཙམ་པ་ད་དེ་འདྲས་སྒང་ལ་ཧ་གོ་ཡོད་ན་ཧ་གོ་ཡོད་ན་ཨ་ནི་ག་རེ་ག་རེ་ཉོ་དགོས་ཡོད་ན་ཁ་ཤས་ནི་དེ་བུ་མོ་དེ་ཚོ་ལ་ཁ་ཤས་ནི་སླེབས་ཀྱི་ཡོད་མེད་དེ་འདྲས་སྒང་ལ་ད་གལ་སྲིད་ཏོག་ཙམ་བསམ་བློ་ཅིག་ཡོད་ན་ཨ་ནི་དེའི་སྒང་ཁྱེད་རང་ཚོ་ཡོད་ར། ད་ནང་མི་ནང་ལོགས་ལ་ཡོད་ར་ཏོག་ཙམ་ད་ཕན་ཐོགས་ཅིག་བྱུང་གི་རེད། ཨ་ནི་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ང་རང་མིང་སྒྲོན་སྐྱིད། ཨ་ནི་མ་སུ་རི་བོད་ཁྱིམ་གྱི་སློབ་སྟོན་པ་ཞིག་ཡིན། ཨ་ནི་ང་རང་ལོ་20ཡིན། ང་རང་གིས་དེ་རིང་སྐབས་སུ་ག་རེ་སྒང་ལ་ལབ་ཡ་ཡིན་ལབ་ན་ཨ་ནི་མེན་སི་ཊུ་རེ་ཤན་སྐོར་ལ་ལབ་ཡ་ཡིན་ར། མེན་སི་ཊུ་རེ་ཤན་འདྲ་ཡིན་པ་ཆ་བཞག་ན་ཨ་ནི་འདི་ནེ་ཅུ་རལ་ཡིན་རྒྱུ་ཅིག་དང་ཨ་ནི་འདི་ལ་ངོ་ཚ་དགོས་ཡ་དང་ཞེད་སྣང་བྱེད་དགོས་ཡ་དེ་འདྲའི་ཁག་པོ་ཞིག་མཐོང་གི་མི་འདུག་ར། སྤྱིར་བཏང་འདྲ་ཡིན་པ་ཆ་བཞག་ན་མེན་སི་ཊུ་རེ་ཤན་ཡིན་ན་ཟླ་བ་གཅིག་ལ་ཐེངས་མ་གཅིག་གཅིག་སླེབས་དུས་སྐབས་སུ་ཨ་ནི་ང་ཚོའི་བོད་སྐད་སུ་འདི་ལ་ཟླ་ཚེས་ཞེས་ལབ་ཀྱི་རེད། ཨ་ནི་ཟླ་ཚེས་འདྲ་ཡིན་པ་ཆ་བཞག་ན་ཨ་ནི་བུ་མོ་ཚང་མ་ལ་ཡོང་གི་རེད། བུ་མོ་ལོ་སོ་སོ་གི་ཊིན་ཨེཇ་འགོ་འཛུགས་དུས་ལོ་12 13ནས་ཕྱིན་ན་ནི་ལོ་45ལ་ནི་མེན་སི་ཊུ་རེ་ཤན་དེ་ཆགས་ཀྱི་རེད། ཨ་འདྲ་ཡིན་དུས་སྐབས་སུ་ཡ་མེན་སི་ཊུ་རེ་ཤན་དེ་དུས་སྐབས་སུ་ཡ་གཙང་སྦྲ་བྱེད་དགོས་ཡ་དང་དེ་ཚོ་དཔེ་ངེས་པར་དུ་གལ་ཆེན་པོ་མཐོང་གི་འདུག་ར། ང་རང་འདྲ་ཡིན་པ་ཆ་བཞག་ན་ཡ་མེན་སི་ཊུ་རེ་ཤན་ཐེངས་མ་དང་པོ་དེ་ག་དུས་སླེབས་སོང་ལབ་ན་ཨ་ནི་ང་རང་ལོ་12སྐབས་སུ་སླེབས་སོང་། དེ་དུས་སྐབས་སུ་ཚོར་སྣང་འདྲ་ལབ་ན་ཨ་ནི་ཚོར་སྣང་དེ་འདྲའི་ཞེད་སྣང་ཚོར་དེ་འདྲ་ག་བྱུང་མ་སོང་། ཁ་ཅིག་ལབ་ན་སྔོན་མ་གི་ང་རང་གི་ཁྱིམ་ཚང་གི་ཕ་མ་དང་ཨ་ནི་ང་རང་གི་ཨ་ཅག་རྒན་པ་དང་དེ་འདྲས་ཀྱིས་མཐོང་དེ་དུས་སྐབས་སུ་ཨ་ནི་དེ་འདྲའི་ག་རེ་ཨ་ནི་རུ་ཞེད་འགྲོ་དེ་འདྲའི་ཁག་པོ་བྱུང་མ་སོང་། ཨ་ནི་ཕྱིས་སུ་སློབ་གྲྭ་ལ་ཨ་ནི་ག་ལེ་ག་ལེ་ཀློག་དེབ་ནང་ལ་ལབ་པ་དང་དེ་འདྲས་བྱེད་དུས་སྐབས་སུ་ཨ་ནི་ང་རང་གི་སློབ་གྲྭའི་སློབ་སྤྱི་གིས་འདི་སྒང་ལ་འགྲེལ་བཤད་རྒྱབ་ཡ་བཏང་དང་ཨ་ནི་འདི་སྒང་ལ་ཤེས་བྱ་ཡོན་ཏན་དེ་ལས་གཏིང་ཟབ་ཏུ་སྤྲད་དུས་སྐབས་སུ་ཨ་ནི། འདི་སྒང་ལ་ཧ་མ་གོ་དུས་སྐབས་སུ་ཨ་ནི་ཚོར་སྣང་ཞེད་སྣང་བྱུང་དགོས་ཡ་དང་དེ་འདྲའི་ཁག་པོ་ཅིག་བྱུང་མ་སོང་། ཨ་འདྲ་ཡིན་དུས་སྐབས་སུ་ཡ་ད་མེན་སི་ཊུ་རེ་ཤན་འདི་སྒང་ལ་ཡ་ང་ཚོ་ཕོ་མོ་སུ་ཡིན་པ་ཡིན་ན་འདི་སྒང་ལ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་འདི་འདྲ་ཡིན་པ་ཆ་བཞག་ན་ང་ཚོ་གི་ནེ་ཅུ་རལ་ཡིན་དུས་སྐབས་སུ་ཨ་ནི་འདི་ལ་གཙང་སྦྲ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་བྱས་འདུག་བུ་མོ་ཁ་ཤས་ལ་ཨ་ནི་མེན་སི་ཊུ་རེ་ཤན་ དུས་ཐོག་ལ་སླེབས་ཀྱི་མེད་དུས་སྐབས་སུ་ཨ་ནི་བུ་མོ་དེ་ལ་ད་དེ་ཞིག་ད་ན་ཚ་ཡོད་རེད་འགྲོ་བསམ་བྱས་ཞེད་སྲིད་ཀྱི་རེད་ར། ཡང་དེ་དུས་སྐབས་སུ་ཞེད་ཡ་དགོས་ཡ་དེ་ག་གོ་བྱུང་མ་སོ་སོ་གི་ད་སྨན་ཞབས་དང་དེ་འདྲའི་མཉམ་དུ་འབྲེལ་བ་བྱས་ནས་ཨ་ནི་ག་རེ་བྱེད་དགོས་མེད་ལྟ་ར། ཨ་ནི་དེ་སྒང་ལ་སི་ཊེབ་ལེན་ན་ཨ་ནི་ཡག་པོ་འགྲོ་མཐོང་གི་འདུག་ར། ཨ་ནི་མེན་སི་ཊུ་རེ་ཤན་སླེབས་དུས་གཙོ་བོ་མེན་གཙོ་བོ་དེ་ཚོར་བ་ལྷོད་ལྷོད་ཞིག་ཨ་ནི་ཞེད་སྣང་བྱེད་དགོས་ཡ་ཁག་པོ་ཞིག་མཐོང་གི་འདུག་འདུག་བྱས། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཚེ་རིང་ཞུ་གི་ཡིན། ང་དེ་ལ་སམ་བྷོ་ཊ་སུད་ཀྱི་ཉེ་འགྲམ་བེ་ལ་ཀུ་པི་གཞིས་ཆགས་ནས་ཡིན། ད་རིང་ང་བུ་མོའི་སྐྱེས་པ་དང་འབྲེལ་ང་རང་ཉམས་མྱོང་བྱས་ང་རང་སྒྲུང་དེ་ཚོ་དེ་བཞིན་བཤད་ཡིན་ན། ཐོག་མ་འགོ་མ་བཙུགས་ཡིན་ན་ཚང་མ་དེང་དང་པོ་ཡོད་ར་ཡོད། དྲི་བ་དང་པོ་དེ་ནང་ལ། When did you get your first period and experiences? ང་རང་སྐྱེས་པ་དང་ཤོས་དེ་ཡོད་ར་འཛིན་གྲྭ་8་པ་སྐབས་སླེབས་སོང་ར། ཨ་ནི་ཨེགས་པི་རི་ཡན་སི་ནང་ནས་ང་རང་འོང་དུས་སྐབས་སུ་ང་རང་ཨང་རྩིས་རང་སྦྱོང་ལ་འགྲོ་གི་རེད། ཨང་རྩིས་རང་སྦྱོང་འགྲོ་དུས་ཆུ་ཚོད་6་པ་ཙམ་དེ་བར་སྔོན་མ་ཡིན་ན་ཆུ་ཚོད་ང་རང་འཛིན་གྲྭ་8་པ་སྐབས་སུ་ཨང་རྩིས་རང་སྦྱོང་འགྲོ་དུས་ཆུ་ཚོད་6་པ་དང་9་རོ། 6་པ་དང་9་དུས་ང་རང་གཟུགས་ཆུང་ཆུང་ཞིག་ག་གཟུགས་ཆུང་ཆུང་ནས་ཕ་ནས་འོང་དུས་སྐབས་སྣ་ཧོར་ཤ་མ་ཚ་ན་ན་སྐྱེས་པ་རེད་ཨེ་འདྲ་འགྲོ་ཡོད་ར། ནང་སླེབས་དུས་གཞི་ནས་ཧ་གོ་སོང་ར། ཡང་འོང་དུས་སྐབས་ཕ་ལོ་ང་ཞེད་སྣང་འགྲོ་ར་ཕ་ལོ། ཧང་སང་ཡང་འགྲོ་ཨེ་འདྲ་ཚོར་བ་དེ་ཧ་སྐྱེ་མ་སོང་། གང་ཡིན་ན་ང་རང་གྲོགས་མོ་བྱས་མི་གཞན་པ་སྒྲུང་དེ་ཚོ་གོ་གོ་ཡིན་ཡོད་ར། བུ་མོ་གཅིག་ཡིན་པའི་ཆ་ནས་སྐྱེས་པ་གཅིག་དེ་མི་རེད། འོ་དེ་ཡོད་ར། ཕ་ལོ་ཚོར་བ་ཨེ་འདྲ་ཡོད་ཧང་སང་ཡང་འགྲོ་ཆོག་རེད་ར། ཨེ་འདྲ་རུ་ཁ་མི་ཡོང་མ་སོང་ར། ནི་དྲི་བ་གཉིས་པ་ཧ་ལས་ན། When did you learn first about menstruation? སྐྱེས་པ་སྐོར་དང་ཤོས་དེ་ང་རང་འཛིན་གྲྭ་8་པ་སྐབས་སུ་རེད་ར། ཚན་རིག་སློབ་ཚན་ནང་ཡོད་རེད། Reproduction in animal ལབ་ཤོག་འོ་དེ་ནང་ན་བུ་མོ་ཅིག་ཧ་ལོ། ཨེ་འདྲ་ར་ཕྲུ་གུ་ཡུ་ཊི་རའིན་ཝོལ་རྩིག་པ་ལ་ར། རྩིག་པ་ཆགས་དུས་སྐབས་སུ་ཆགས་ཁྲག་རྒྱུན་མ་ནི་ལ་ར། ཆགས་དུས་སྐབས་སུ་གཟུགས་ཀྱི་རྒྱས་འགྲོ་ཞིག་ན་ཨེ་འགྲོ། ང་རང་བུ་མོ་ཡི་དོན་ཁྲག་དེ་དོན་དགོས་རྒྱུ་མཚན་དང་གཅིག་ཡོད་ར། སླེབས་དགོས་རྒྱུ་མཚན་དེ་ཚོ་འོ་ཚང་མ་སྦྱངས་ར། མ་གཞི་ང་རང་མི་དེ་ཏིས་ཏིས་ད་གོ་མྱོང་ཡོད་ར། ང་རང་ཨ་ཅག་དང་ང་རང་ཨ་ཅག་ནས་སྤུན་ཀྱག་ཨ་ཅག་ཅན་ང་རང་གྲོགས་མོ་ནས་ང་རང་གྲོགས་མོ་དང་ཨ་ནི་ཧ་མི་གཞན་པ་དེ་ད་སྐྱེས་པ་སྐོར་ཏིས་ཏིས་གོ་ཡོད་ར། ཡང་སེལ་ཤོས་དེ་འོ་དེ་འཛིན་གྲྭ་8་པ་སྐབས་གོ་ཤེས་གོ་ཆོད་རེད། ཁ་ནས་སློབ་ཚན་འདི་དོན་དག་རེད་ར། རྒན་ལགས་ཡིན་ན་སོང་ཡང་རྩིག་པ་ཨེ་འདྲས་ད་བུ་མོ་ཝོལ་དེ་ཡིན་ན་རྩིག་པ་ཆག་ཁྲག་གི་མར་སླེབས། ཁྲག་མར་སླེབས་དུས་ད་རྩིག་པ་ཆག་དུས་སྐབས་སུ་ཟུག་ཅིག་རྒྱག་ར། ཟུག་རྒྱག་གི་རེད་ལབ་ཟེར་གི་ར། ཟུག་རྒྱག་ཨ་ནི་དྲ་རྒྱ་ནང་གི་ལ་དང་ཧར་ཊི་ཨེ་ཊེག་དང་གཅིག་པ་རེད་ལ་དང་ལ་ཟུག་ལ་ལོས་ཤོད་ར། འོ་དེ་ན་ཨིན་ཊེ་རེ་སི་ཊིང་སི་ཊོ་རི་དེ་ཁ་ཆེ་བ་ན་སྙན་ལགས་འགྲོ་རེད། རྩིག་པ་ཆག་དུས་སྐབས་ཟུག་རྒྱག་དུས་ཟུག་ཅིག་ཡོད་ར། འོ་དེ་ང་ལ་ཅན་ཟུག་དེ་ང་རྒྱག་མྱོང་མེད་ཅེས། ཟུག་སྐོར་རྒྱག་མ་ང་སྐྱེས་པ་ལས་དེ། ཨ་ནི་འོ་དེ་ང་ཏི་སེམས་སོང་རུ་ཤི་ཐོང་ས། ཟུག་རྒྱག་གོ་མ་རེད། བུ་མོ་གཞན་པ་ལ་ཡོད་ན་ཟུག་རྒྱག་མཚམས་རེ་ཁ་ནས་ཟུག་ཆ་དང་ཉམས་མ་ཆེན་པོ་ཁ་ལ་མེད་ས། ལས་ཀ་བར་ཤེས་ཐུབ་མི་འདུག་ལ་ས་ཁ་ཤས་ད་ཉག་དེ་འགྲོ་རེད་ཨེ་འགྲོ་ལ་ད། ང་ལ་ད་ཟུག་ཁོ་ར་དེ་ཉམས་མྱོང་མྱོང་ཡོད་མ་ར། ངས་ཨེ་འདྲས་ལ་དེ་ཨ་མ་སྐད་ཤིང་པ་ཨ་ནི་རིགས་རྒྱུད་རུང་ས་རེད། ཨ་མ་ཡི་གཅིག་པ་རེད་ཤག་དྲི་བ་ཉག་བཞི་པ་དེ། What are your thoughts on menstruation? ད་སྐྱེས་པ་སྐོར་བསམ་བློ་ལ་ནི་ཨེ་འདྲའི་ཁ་རོ་ད་དེ་དེ་ར་ད་ནམ་རྒྱུན་འགྲོ་རེད། ཨ་ནི་མི་ཁ་ཤས་ད་ཚོར་སྣང་འགྲོ་གཅིག་ཞིག་ད་འོ་དེ་གཅིག་པ་གཅིག་ཆ་བོ་མ་ཁ་ཡིན་ན་ན་ང་ཚོ་མི་ཕར་ཚུར་མཐོང་རྒྱུ་ཞུ་ར། འཇིག་རྟེན་འདི་ལ་མི་མཐོང་རྒྱུ་དེ་ཚང་མ་ཁ་ར་སྐྱེས་པ་དེ་དེ་ནས་བྱུང་རྒྱུ་ར། སྐྱེས་པ་དེ་མེད་ན་མི་ཡོང་གི་མ་རེད་ར། འོ་དེ་གཅིག་ཚོར་སྣང་འགྲོ་དང་ཨེ་འདྲ་སྐྱེ་འོ་བསམ་འདུག་ཨ་ནི་ཡང་སྐྱེས་པ་སྐབས་སྐྱེས་པ་སླེབས་དུས་སྐབས་སུ་བུ་མོ་དེ་ཚོ་དེ་མུ་ཌི་ཆེ་བོ་འགྲོ་ལ་དང་། ཨེ་འདྲ་ད་ཧང་མ་སོ་ར་དངོས་གནས་ཡིན་ཟེར་མ་ཡིན། མི་ལ་ཨེ་འདྲ་ཨེ་ལས་ད་ཡོད་ར་ཤེས་སོ་རེད། ཡང་དངོས་གནས་ཡིན་ང་ཧང་མེད་ར། གཅིག་ག་མྱོང་གི་འདུག་ལབ་ན་ཐོག་བསམ་བློ་ག་སླེབས་འདུག་ལབ་ན་སྐྱེས་པ་སླེབས་སྐབས་སུ་ང་ར་འགྲོ་ཡིན་ན་ད་ཏིས་ཧ་ལོ་སེམས་ཤུགས་ཆེ་རུ་འགྲོ་ཞུ་ར། སེམས་ཤུགས་ཆེ་རུ་བྱས་དཀའ་ལས་མང་རྒྱག་ཐུབ་འདུག་ལས་ཀ་ག་ཡིན་ནས། ལས་ཀ་ནམ་རྒྱུན་བྱས་ཉོ་པའི་འགྲོ་ཞིག་ན་སྐྱེས་པ་སླེབས་དུས་སྐབས་སུ་ཡང་མི་གསར་བ་འགྲོ་ཞུ་ར། ཧ་མ་སོང་ང་རང་མྱོང་གི་འདུག་ར། འོ་དེ་ང་རང་ཅིག་རེད། ང་རང་སྒྲུང་རེད་འོ་དེ་ར། ཨ་ནི་དྲི་བ་མཐའ་མ་དེ་ག་ཆགས་འདུག་ན། What kind of challenges you face during menstruation? ད་ངས་བཤད་རོགས་རེད་ར། ང་རང་བུ་མོ་འགྲོ་སྐྱེས་པ་ལ་འོ་དེ་ལབ་ས་ག་དྲན་ཡིན་ལབ་ན་ཟུག་དེ་དྲན་གི་ར། ཟུག་གི་སྡུག་ཅག་རྒྱག་ད་ཁ་ཤས་ད་ང་ཡིན་ན་ཟུག་དེ་མྱོང་མྱོང་མེད་ར། ཨ་ནི་དཀའ་ངལ་དེ་འདྲ་ག་དྲན་གི་འདུག་ར། ནི་གཙོ་བོ་དེ་ག་རེ་ཏེ་པེཌ་ལ་ག་ལ་པེཌ་བོལ་ལ་ར་བོལ་བོད་པ་དང་བོད་ཡིག་ལ་ན་བོལ་ཡང་ན་འཇམ་གདན་འཇམ་གདན་གྱོན་དུས་དུས་ཚོད་དུས་ཚོད་བརྗེ་ཡ་དང་ནི་གཙང་སྦྲ་འཕྲོད་བསྟེན་ཡག་པོ་བྱ་ཡ་ཞིག་གཞན་པ་ཅེ་ལེན་ཇེས་དེ་ནི་ག་ཁྲིམས་འདུག་ར། ཨ་ནི་ད་ང་ཡིན་ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ངེད་ཀྱིས་མེན་སི་ཊུ་རེ་ཤན་གྱི་སྐོར་སྐད་ཆ་བཤད་ཡིན་ད་ར། མེན་སི་ཊུ་རེ་ཤན་ལབ་ན་པི་རི་ཡོཌ་ལབ་ཡོད། ཨ་ནི་འདི་འགོ་མ་ཚུགས་སྔོན་ལ་རང་ཚོ་ཨ་ནི་བདེ་པོ་ཡིན་པའི་སྨོན་ལམ་ཡོད། ཨ་ནི་སེམས་པ་སྐྱིད་པོ་ཡིན་པའི་སྨོན་ལམ་ཡོད། ཨ་ནི་དང་པོ་ཉིད་ལ་ངའི་མིང་ལ་ཀུན་དགའ་ཆོས་ལྡན་ཡིན། ཨ་ནི་ང་རང་ལོ་13་ཡིན། ཨ་ནི་ངེད་ཀྱི་སློབ་གྲྭའི་མིང་ལ་དེ་ལར་སམ་བྷོ་ཊ་སི་ཡུ་བི་ཉིན་སློབ་སྦེལ་ཀོབ་ཀྱི་ནང་ཡོད་ད་ར། ཨ་ནི་ཡང་ང་རང་འཛིན་གྲྭ་བརྒྱད་པ་ལ་སློབ་སྦྱོང་བྱེད་བཞིན་པ་ཡིན། ཨ་ནི་དང་པོ་ཉིད་ལ་ངེད་ཀྱི་པི་རི་ཡོཌ་འདི་ག་དུས་འགོ་ཚུགས། ངེད་ཀྱི་སྐྱེས་པ་འདི་ག་དུས་འགོ་ཚུགས་ལབ་ན། སྤྱི་ཟླ་12་ཏ་རིག་17་2019་གི་འགོ་ཚུགས། འོ་དེ་གི་དགོང་དག་སྐབས་སུ་འགོ་ཚུགས་ད་ར། དགོང་དག་ལབ་ན་ཆུ་ཚོད་ཧང་མ་སྟེར་ར་ཆུ་ཚོད་3་པ་དེ་མ་འགོ་ཚུགས་ཡིན་ཟེར། ང་བཙུན་མོ་བཙལ་བསྡད་ཡོད་ད་ར། དེ་ང་ག་འདྲས་ཧ་གོ་སོང་ལབ་ན། གཅིག་སྒང་ལ་ད་ཏ་རིག་18་དེ་ལ་ད་ངེད་ཀྱི་འཛིན་གྲྭ་དྲུག་པ་གི་ཕའི་ནལ་རི་ཛལ་ཊི་རེད་ད་ར། ཨ་ནི་འོ་དེ་ཏ་རིག་17་ལ་འགོ་ཚུགས་ར། ཨ་ནི་མཉམ་དུ་ལ་ང་ཌའི་རི་བྲིས་ཡོད་ད་ར། ཨ་ནི་ཌའི་རི་ནང་བྲིས་འདུག་ད། ཨ་ནི་འོ་དེའི་སྐབས་སུ་དང་པོ་ཉིད་ལ་ད་བཙུན་མོ་བཙལ་བསྡད་ར། ང་ནི་ཅིག་ཕིལ་འགྲོ་བྱས་ད་བྱེད་མ་སྟེར་ར། ཡིན་ནའི་དྲི་མ་ཁ་སི་ད། ཨ་ནི་ཡང་སྤུ་གུ་ཚང་སྤུ་གུ་ཡོད་ད། གྲོང་སྡེ་སྤུ་གུ་ཚང་མ་བསྡོམས་མཉམ་དུ་ག་རེ་མཉམ་དུ་འཛོམས་ར། ཨ་ནི་བཙུན་མོ་བཙལ་བྱེད་དགོས་ད་ར། འོ་དེ་བཙུན་མོ་བཙལ་བྱེད་དུས་སྐབས་སུ་ཨ་ནི་སྤུ་གུ་ཚང་མ་མཉམ་དུ་འཛོམས་ར། ཨ་ནི་ང་རང་དྲི་མ་རོ་ཁ་སི་ད་ར། ཨ་ནི་དེ་ཅིག་དགོང་དག་ནང་འགྲོ་དུས་ངའི་གཟུགས་པོ་བཀྲུས་ཡིན་ད་ར། དེ་ཅིག་ཁྲག་མཐོང་སི་ད་ངའི་ཨ་ཅག་ལ་ལབ་ཡིན་ད་ར། ཨ་ནི་ཨ་ཅག་ང་ལ་ཨེན་ཤིན་ཁ་ཁ་བྱས་ཡིན་མི་ཚང་མ་ལབ་སི་ད། ཨ་ནི་ཡང་ཨ་ནི་ང་ད་ལྟ་བར་དུ་ང་པི་རི་ཡོཌ་སྐོར་ལ་ཏིས་སྦྱང་མྱོང་ད་ཡོད་ད་ར། ཡིན་ནའི་སློབ་སྦྱོང་སློབ་ཚན་སའེན་སི་གི་ནང་ལ་སློབ་སྦྱོང་དེ་ནས་སྦྱང་མྱོང་མེད། ག་ཅི་ལབ་ན་ང་འཛིན་གྲྭ་བརྒྱད་པ་ར། འཛིན་གྲྭ་བརྒྱད་པ་ནང་རི་པོ་རོ་ཌག་ཤན་ཡོད་ད་ར། ཡིན་ནའི་ད་ལྟ་ང་ཚོ་འཛིན་གྲྭ་བརྒྱད་པ་ལ་སེལ་ལབ་དེ་ཡོད་ར། སེལ་གྱི་རྗེས་ལ་ཊི་ཤུ་རེད། ཊི་ཤུ་གི་རྗེས་ལ་ཨ་ནི་རི་པོ་རོ་ཌག་ཤན་རེད། ཨ་ནི་ཡང་ངེད་ཀྱི་དཀའ་ངལ་འདི་དྲི་མ་རེད་ཤག་ར། དྲི་མ་འདུག་ཨ་ནི་ཡང་མཚམས་མཚམས་ཡང་སི་ཊེན་སླེབས་ཀྱི་འདུག་ད་ར། ཧེ་བི་ཕློ་ཡིན་ན་ནི་དུག་ལོག་ལ་སི་ཊེན་བཞག་ཡི་འདུག་ད་ར། སི་ཊེན་འགྲོ་ཤག་ར། ཨ་ནི་བཀྲུ་དུས་སྐབས་སུ་ལ་ནི་ཁ་ཤས་ལ་དག་ཡི་འདུག་ད་ར། ཡང་ཁ་ཤས་ཁ་ཤས་ལ་དུག་ལོག་ཁ་ཤས་ལ་དག་ཡི་མི་འདུག་ངེད་ཀྱི་ཐོཊ་འདི་ག་ཡིན་ལབ་ན་འདི་ནོར་མལ་རེད་ད་ར། ཡིན་ན་ཡང་མིའི་མདུན་ལ་སྐད་ཆ་བཤད་ན་འདི་ངོ་ད་ཚ་ཡི་འདུག་ད། ཡིན་ནའི་འདི་ནོར་མལ་རེད། ག་ཅི་ལབ་ན་ད། ད་གལ་སྲིད་ཨེན་ཤིན་ཁྱོད་མི་དེ་ཚོ་ཚང་མ་ཡང་ཧ་གོ་གོ་བུ་ཁ་ཤས་ཡང་ཧ་གོ་མི་འགྱུར་ད་ར། ཡིན་ནའི་ཁ་ཤས་ཁ་ཤས་ཧ་གོ་གོ་ག་ཅི་ལབ་ན་སོ་སོ་ད་མཇུག་མ་བུ་དེ་ད་ཆང་ས་རྒྱག་ནི་ཆང་ས་རྒྱག་ནི་པཱ་ལགས་ཅིག་ཤ་དུས་སྐབས་སུ་ལ་ནི་སོ་སོ་པཱ་ལགས་ཀྱི་སྐྱེ་དམན་ཅིག་པི་རི་ཡོཌ་སླེབས་རྒྱུ་མཐོང་གི་རེད། ནི་དེའི་རྗེས་ལ་སྐྱེ་དམན་ལ་སྤུ་གུ་སྐྱེས་ར། ནི་སྤུ་གུ་སླེབས་རྒྱུ་པི་རི་ཡོཌ་སླེབས་རྒྱུ་དེ་མཐོང་བྱེད་ཀྱི་རེད་ད་ར། འོ་དེ་པཱ་ལགས་ཀྱིས་མཇུག་མ་ཁོ་ར་ཧ་གོ་ཡི་རེད། ག་འདྲས་བྱེད་དགོས་ཡོད་མེད། འོ་དེ་འདི་ནོར་མལ་རེད་ད་ར། མི་བུ་མོ་ཚང་མ་ལ་བྱུང་གོ། འོ་དེ་འདི་ནོར་མལ་རེད། ཨ་ནི་ཡང་ཚང་མ་ལོ་བདེ་པོ་ཐང་པ་ཡིན་པའི་སྨོན་ལམ་ཡོད། ཐུགས་རྗེ་གནང་། ད་སུ་གི་ད་སྐྱེས་པ་ད་དེ་འདྲའི་སླེབས་བསྡད་པའི་སྐབས་ལ་ནི་ད་རང་གི་ནི་ད་ཅིག་མི་སེར་གྱི་ནི་ཡང་ན་སོ་སོ་གི་ནི་ཅིག་མི་སེར་ག་འདྲ་བྱེད་དགོས་ཡོད་མེད་ཡང་ན་ཅིག་ཟ་ནི་བྱ་ནི་མེད་དེ་ཡང་ན་དགེ་འདུན་ནས་སོ་སོར་སླེབས་ཏེ་ནི་ག་རེ་ག་རེ་བྱེད་ཡོད། དེ་སླེབས་དུས་ག་ལ་ནི་ད་ཨ་ཅག་རྒན་པ་དང་དེ་འདྲ་ན་དུས་ག་ལ་ནི་སྐྱེས་པ་སྤྲོད་སྐྱེས་པ་འདི་རེད། ད་སྐྱེས་པ་ལ་འདི་དྲོ་བྱས་ཉལ་དགོས་པ་དང་ཨ་ནི་འགྱིག་དམ་འདི་ནང་ལ་ཨ་ནི་ཆུ་བླུགས་ནས་ཆུ་ཚ་བོ་དེ་ཚོ་འདི་ཉལ་ཨ་ནི་གལ་སྲིད་ན་བ་ན་འོ་དེ་དྲོ་བོ་དེ་ལ་སྦྱར་ཡ་དང་ཨ་ནི་གཙོ་བོ་དེ་ཨ་ནི་ང་ཚོ་ཟླ་མཚན་སླེབས་པའི་ཞོར་ལ་ཨ་ནི་ང་ཚོ་ཟླ་མཚན་ད་ང་ཚོ་ཁྲག་ཡར་གསོ་ཡ་གི་ཡིན་པའི་གི་དེ་ཚོ་ཨ་ནི་ཞལ་ལག་དེ་མཆོད་ན་ཡག་པོ་ཡིན་ས་རེད། དམིགས་བསལ་གྱི་ཨ་ནི་ཟླ་མཚན་བབས་དུས་སྐབས་སུ་ཨ་ནི་ཞལ་ལག་ནམ་རྒྱུན་ལས་ཨ་ནི་ཡག་པ་མཆོད་དགོས་དེ་གལ་ཆེན་པོ་རེད་ཤག་ག་ཅི་ན་ང་ཚོའི་གཟུགས་པོ་ནས་ཁྲག་མང་པོ་ཐོན་གྱི་རེད་ཙང་ཨ་ནི་ང་ཚོ་གཟུགས་པོ་ཡར་གསོ་ཡ་ལ་ཡང་ཁ་ལག་ཡག་པོ་མཆོད་བྱས་མ་ཟ་ན་ཡང་འགྲིག་མི་འདུག་ཨ་ནི་དེ་འདྲ་ཡིན་དུས་ག་ལ། ཨ་ནི་ཁ་ལག་ཨེ་འདྲ་ད་ཁ་ལག་ཨེ་འདྲ་འདྲ་ཟ་མ་ཐུབ་ན་ཡང་ང་ཚོ་དེ་ཨའི་རན་པིལ་ལབ་ཡོད་དོ། ཁྲག་ཡར་གསོ་ཡ་གི་འདི་འོ་དེ་འདྲ་མཆོད་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ན་བུ་མོ་ཟླ་མཚན་མ་ཐོན་ཨ་ནི་ཡར་ཁྲག་གསོ་མ་ཐུབ་ཡང་ཨ་ནི་ང་ཚོ་བུ་མོ་ཚོ་ཡང་ཁྲག་སྐྱོ་བོ་ཆགས་འགྲོ་གི་འདུག་ཨ་ནི་ཁྲག་སྐྱོ་བོ་ཆགས་ནས་ཨ་ནི་ ཡང་ང་ཚོ་གཟུགས་པོ་ལ་ན་ཚ་གཞན་པ་འདི་ཚོ་ཡར་ལངས་ཡོང་དུས་ག་ལ་ནི་རྐྱེན་མང་པོ་འཕྲད་ཀྱི་འདུག་བུ་མོ་འདི་ཚོ་ལ། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཉི་མ་སྒྲོལ་མ་ལབ་ཡོད། ད་ལྟའི་ཆ་ནས་ང་རང་སམ་བྷོ་ཊ་CVB་ལ་ལས་ཀ་བྱེད་བཞིན་པ་ཡིན། ད་ལྟ་ང་ཚོ་ཟླ་མཚན་འཕྲོད་བསྟེན་གྱི་ཉིན་མོ་དེ་ནི་ཕྱི་ཟླ་5་པའི་ཚེས་28་ལ་ཆགས་ཀྱི་འདུག་ཨ་ནི་ད་ལྟ་ང་ཚོ་གི་བུད་མེད་ནུས་སྟོབས་ཚན་པ་VET team་ལ་ཨ་ནི་ང་ཚོ་ལ་གསུང་བཤད་གནང་ཡ་གི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ང་ཚོ་ལ་VET team་གི་ནི་དྲི་བ་ཁ་ཤས་ཅིག་གྲ་སྒྲིག་བྱེད་དུ་ར། ཨ་ནི་ང་འདི་ནང་ལོགས་ནས་དྲི་བ་གཅིག་གཉིས་ཅིག་ངེད་ཀྱིས་ནི་མར་བཤད་དགོས་བསམ་སོང་། ཨ་ནི་ང་རང་ཆ་བཞག་པ་ཡིན་ན་ང་ཚོ་ཡི་སློབ་ཚན་འདི་གཙོ་བོ་ཨ་ནི་རྩེད་མོ་རྩེ་ཡ་དང་ལུས་རྩལ་རྩེ་ཡ་འདྲ་བོ་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་བུད་མེད་ཀྱི་ཟླ་བ་རེ་རེ་གི་ཟླ་མཚན་འདི་སླེབས་དུས་གོང་བུ་ལ་ནི་ང་རང་ལ་དམིགས་བསལ་དཀའ་ངལ་འདྲ་བོ་ག་རེ་རེད་ཟེར་ན་ནི། ང་ཚོ་ལ་སྔོན་མ་ད་ཟླ་མཚན་འདི་སླེབས་དུས་གོང་བུ་ལ་སྔོན་མ་དུས་སུ་ང་ཚོ་ནི་sanitary pads་འདྲ་བོ་བེད་སྤྱོད་བྱེད་ཀྱི་ར། འདི་རྩེད་མོ་རྩེ་དུས་དང་ལུས་རྩལ་རྩེ་དུས་གོང་བུ་ལ་ནི་ང་ཚོ་ལ་གོས་ཡ་འདྲ་བོ་དང་སེམས་ཁྲལ་ཐེ་བ་འདྲ་བོ་ཆགས་བསྡད་ཀྱི་འདུག་ར། འོ་འདི་གས་ནི་ད་ལྟ་ང་ཚོ་གི་རྩེད་མོ་རྩེ་མཁན་བུ་མོ་ཚང་མ་ལ་ནི་ངེད་ཀྱིས་ད་དེང་སང་sanitary pad་ཚབ་ལ་ནི་menstrual cup་ལ་ནི་སླེབས་འདུག་ར། ད་འདི་རྒྱ་གར་ལ་ད་དར་སྲོལ་ཆེན་པོ་འདྲ་བོ་ཞིག་མི་འདུག་ར། ནི་ཕྱི་རྒྱལ་ལ་སྔོན་མ་ནས་ད་བེད་སྤྱོད་བྱེད་ཀྱི་འདུག་ར། འོ་འདི་གས་ནི། ཨ་ནི་menstrual cup་དེ་བེད་སྤྱོད་བྱས་ན་ཨ་ནི་ང་རང་གི་ཁེ་ཕན་འདྲ་བོ་ཅིག་ག་རེ་མཐོང་གི་འདུག་ལབ་ན། ཨ་ནི་ང་ཚོ་དེ་menstrual cup་དང་པོ་གཅིག་ཉོ་དུས་གོང་བུ་ལ་ཨ་ནི་རྒྱུན་ནི་ཡང་སེ་ཡང་སེ་ཉོ་དགོས་ཀྱི་མི་འདུག་ར། དེ་ནི་ང་ཚོ་དངུལ་དེ་འགྲོ་སོང་དེ་ཉུང་བ་ཆགས་ཀྱི་འདུག་ར། གཉིས་པ་དེ་ག་རེ་ཆགས་ཀྱི་ལབ་ན་ང་ཚོ་ཁོར་ཡུག་ལ་བཙོག་པ་བཟོས་མི་འདུག་ར། ཨ་ནི་sanitary pads་འདྲ་བོ་བྱས་ན་ང་ཚོ་དྲག་ཤོས་དེ་ཡང་སྲིང་བལ་དེ་འདྲ་མི་འདྲ་ལ་གཡུག་པ་འདྲ་བོ་དང་འོ་དེ་ཡིན་ནི་ཁོར་ཡུག་བཙོག་པ་ཆགས་འདུག་དང་འོ་དེ་menstrual cup་ལ་ཨ་ནི་གཡུག་པ་འདྲ་བོ་གི་བཙོག་པ་འདྲ་བོ་ཆགས་མི་འདུག་ར། འོ་དེ་ངས་ཕན་ཐོགས་ཡག་པོ་ཞིག་མཐོང་སོང་ར། གཉིས་གསུམ་པ་དེ་ག་རེ་ཆགས་ལབ་ན་ནི་ང་ཚོ་རྩེད་མོ་རྩེ་མཁན་འདྲ་བོ་ཡིན་ན་ད་ང་ཚོ་རྒྱུག་ཤར་གློད་དགོས་རེད། རྩེད་མོ་རྩེ་དགོས་རེད། མཆོང་རྒྱག་རྒྱག་དགོས་རེད། མང་པོ་བྱེད་དུས་གོང་བུ་ལ་ནི་ང་ཚོ་གོས་ཡ་གི་སེམས་ཁྲལ་བྱེད་མི་འདུག་ལབ་ཡིན་ར། འོ་དེ་ཡིན་ནི་menstrual cup་དེ་ཡག་པོ་དཔེ་འདུག་ཨ་ནི་འོ་དེ་ད་ལྟ་རྩེད་མོ་རྩེ་མཁན་བུ་མོ་གཅིག་པོ་མིན་པ་ཡང་བུ་མོ་གཞན་པ་ཚོ་ཡང་བེད་སྤྱོད་བྱེད་ནས་འགྲིག་གི་རེད་ལབ་ཡིན། ཨ་ནི་menstrual cup་དེ་ཨ་ནི་ད་ལྟ་YouTube་ནང་ལ་ནི་ཚང་མ་སྟོན་གྱི་འདུག་ར། ཨ་ནི་དེ་ཚོ་ཌོག་ཊར་མཁས་དབང་དང་དེ་ཚོ་ཡིས་ནི་ག་འདྲ་ག་འདྲ་ལབ་ཡོད་མེད་ར། སོ་སོ་ཕན་ཡོན་དང་གནོད་ག་རེ་ཡིན་མེད་འོ་དེ་ཚང་མ་ཨ་ནི་YouTube་ནང་འདུག་ཨ་ནི་ཁྱེད་རང་ཚོ་འོ་དེ་menstrual cup་དེ་ནི་ཧ་གོ་མེད་འགྲོ་ན་ཁྱོད་ནི་YouTube་དུ་ནང་གཟིགས་རོགས་བྱེད་ལབ་ཡིན། ཐུགས་རྗེ་གནང་། ཨོ་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཆོས་སྒྲོན་ལབ་ཀྱི་ཡོད། ཨ་ནི་ང་Punjab University Chandigarh་ནས་Master in Social Work་ལ་ཨ་ནི་ཐོན་ཡིན། ད་ལྟ་སྤྱི་ཟླ་5་པའི་ཏ་རིག་28་ལ་ཨ་ནི་World Menstrual Day celebrate་བྱེད་ཀྱི་ཡོད་རེད། དེ་ཡིན་དུས་དེ་རིང་ང་menstruation་གི་topic menstrual cycle་སྒང་ལ་ཨ་ནི་དེ་རིང་གོ་རྟོགས་སྤེལ་ཡ་ཡིན། Menstrual cycle་འདི་མགོ་ཚོས་ཆེད་དུ་menstrual phase་བཞི་ཅིག་ཧ་གོ་ཡ་དཔེ་གལ་ཆེན་པོ་རེད། Menstrual phase་བཞི་གི་ནང་ནས་དང་པོ་འདི་menstrual phase་ཁོ་རང་ཆགས་ས། གཉིས་པ་འདི་pre-ovulationary phase་ཆགས་ས། གསུམ་པ་འདི་ovulationary phase་ཆགས་ས། བཞི་པ་འདི་ཨ་ནི་post ovulationary phase་ལ་ནི་བཞི་དབྱེ་བ་ཕྱེ་ཡོད་རེད། བཞི་ནས་ཨ་ནི་དང་པོ་དེ་ཡོ་menstrual phase་དེ་ནང་ལོགས་ལ་ཨ་ནི་ཉི་མ་དང་པོ་ཁྱོད་རང་ལ་period་སླེབས་དེ་ནས་བྱས་ནས་ཡོ་ཨ་ནི་ཉི་མ་གསུམ་ཡིན་ན་མི་འདུག་ཉི་མ་ལྔ་ཡིན་ན་མི་འདུག་ཉི་མ་བདུན་ཡིན་ན་མི་འདུག་འོ་དེའི་རིང་འདྲ་ཅིག་དུས་ཚོད་འདི་ལ་ག་ལབ་དགོས་རེད། Menstrual phase་ལབ་དགོས་རེད་ཡོ། ཨ་ནི་menstruation phase་འདི་ནང་ལོགས་ལ་ཡོ་ཨ་ནི་phase་གཉིས་པ་འདི་ག་ལབ་ན་pre ovulationary phase། Pre ovulationary phase་འདི་ཉི་མ་བརྒྱད་པ་ནས་བྱས་ཉི་མ་13་བར་དུ་དུས་ཚོད་འདི་ལ་རེད། དུས་ཚོད་འདི་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན་ཡོ། ovary་ནང་ལོགས་ལ་egg་འདི་ཚོ་ཡོ་mature་ཆགས་ཡ་གི་དུས་ཚོད་འདི་རེད་ཡོ། འོ་འདི་འདི་ལ་pre ovulationary phase་ལབ་དགོས་རེད། འོ་འདི་ཉི་མ་དྲུག་དེ་རིང་ལ། ཨ་ནི་ཡོ་ཉི་མ་13་བར་དུ་pre ovulationary phase་བྱས་ས། ཉི་མ་14་འདི་ལ་mid cycle་ལབ། Mid cycle་ག་ལབ་ན་ང་ཚོའི་ཡོ་cycle་གཅིག་ག་འདྲ་ལབ་ན་ཉི་མ་གཅིག་ནས་བྱས་ནས་ཉི་མ་28་བར་དུ་ཡོད་ལབ། ཉི་མ་28་བར་དུ་average་ག་ཅིག་མི་ཡིན་ཚོ་སྐད་ཆ་བཤད་དགོས་ད་ཡོ། འོ་འདི་ཡིན་དུས་སྐབས་དུ་mid cycle་འདི་ཉི་མ་14་འཁེལ་དགོས། Mid cycle་སྐབས་དུ་ཨ་ནི་ཁྱོད་ovulation་དུས་ཚོད་ཆགས་དགོས། Ovulation་དུས་ཚོད་འདི་ནང་ལོགས་ག་རེ་ཡོང་གི་རེད་ལབ་པ་ཅིག་ལ་ཡོ། Pre ovulationary་དུས་ཚོད་འདི་ལ་ཡོ། སྒོ་ང་འདི་ཚོ་mature་ཆགས་དགོས་ལབ་ས། Mature་ཆགས་རྒྱུ་ནང་ལོགས་སྒོ་ང་མང་པོ་ནང་ནས་སྒོ་ང་གཅིག་mature་ཚ་ཤོས་འདི་ཨ་ནི་fallopian tube་གི་བརྒྱུད་ནས་བྱས་ནས་ཡོ། ཨ་ནི་འདི་ལ་ག་རེ། Uterus་ནང་ལོགས་ལ་འཛུལ་དགོས། Uterus་ནང་ལོགས་འགྲོ་དགོས། འོ་འདི་འགྲོ་ཡའི་ཉིན་མོ་འདི་ལ་ག་ལབ་དགོས་ལབ་ན། Ovulationary phase་ལ། འདི་སྐབས་དུ་ཡ་ovulationary phase་སྐབས་དུ་ག་རེ་ཡོད་ལབ་ན་pregnancy་ཆགས་ཡའི་chance་དེ་high་ཚ་ཤོས་ཡོད་ཡོ། High་ཚ་ཤོས་ཡོད་དུས་ཨ་ནི་ཡ་སོ་སོ་baby་ཅིག་plan་བྱེད་ཀྱི་ཡོད་ན་འོ་འདི་དུས་ཚོད་དང་sexual intercourse་བྱུང་བ་ཡིན་ན་ བེ་བི་ཆགས་ཡ་གི་ཕར་ཊི་ལི་ཊི་རེཊ་དེ་ཧའི་ཡེ་སི་ཊི་རེད་ཡོད། ཨ་ནི་གལ་སྲིད་ཡོད་ཁྱོད་རང་སྤུ་གུ་ཆགས་ཡ་འདོད་པ་མེད་པ་ཚོ་ལ་ཨ་ནི་ད་ཨོ་ཝུ་ལེ་ཤན་དུས་ཚོད་དེ་ལ་སེག་ཤུ་ཨལ་ཨིན་ཊར་ཀོར་སི་དེ་ག་དུས་ན་ཡང་མ་ཐེབས་པ་བྱས་དེ་གལ་ཆེན་པོ་རེད་ཡོད། འོ་དེ་ཡིན་དུས་སྐབས་སུ་མེན་སི་ཊུ་རུ་ཨལ་སའི་ཀལ་འགོ་ཚུགས་ཡ་དེ་དཔེ་གལ་ཆེན་པོ་ཆགས་དགོས། ཨ་ནི་དེ་ནས་ཡང་མེན་སི་ཊུ་རུ་ཨལ་སའི་ཀལ་གྱི་ཕེ་ཛི་བཞི་པ་དེ་པོ་སི་ཊི་ཨོ་ཝུ་ལེ་ཤ་ན་རི་ཕེ་ཛི་ལབ་ས། འོ་དེ་ནང་ལོགས་ལ་ག་རེ་ཡོང་གི་ཡོད་ལབ་ན། ཕར་སི་ཊི་3་ཌེ་ཛི་ཡོད་ར། ཉི་མ་14་ནས་15། 15། 16། 17བྱོས་ར། འོ་དེ་ཉི་མ་གསུམ་དེ་ནང་ལོགས་ལ་ཡུ་ཊེ་ར་སི་ལའིན་དེ་ཚོ་ཕོམ་བྱེད་འགོ་བཙུགས། ཡུ་ཊེ་ར་སི་ལའིན་དེ་ཕོམ་བྱེད་ན་ག་རེ་ཡོད་ལབ་ན། ད་ཨེག་དེ་ཡུ་ཊེ་ར་སི་ནང་ལ་སླེབས་དུས་སྐབས་སུ་ཨ་ནི་གལ་སྲིད་པེ་རེག་ནེན་ཊི་ཆགས་པ་ཡིན་ན་ཡུ་ཊེ་ར་སི་ལའིན་དེ་ལ་དེའི་བརྒྱུད་ནས་ཡོད་ཨ་ནི་སྤུ་གུ་དེ་ཚོ་ད་པེ་རེག་ནེན་ཊི་ཆགས་ཡོད་སྤུ་གུ་ཅིག་ཡོད་ར་ནང་ལོགས་ལ། འོ་དེ་ལ་ནིའུ་ཊི་རི་ཤན་པོ་རོ་ཝའིཌ་བྱེད་ག་གི་ལས་འགན་དེ་སུས་བྱེད་དགོས་རེད་ལབ་ན། ཡུ་ཊེ་ར་སི་ལའིན་དེ་བྱེད་དགོས་རེད། འོ་དེ་བྱེད་དུས་སྐབས་སུ་ཡུ་ཊེ་ར་སི་ལའིན་དེ་དུས་ཚོད་འདི་སྐབས་སུ་ཕོམ་ཆགས་ཀྱི་རེད་ཡ། ཨ་ནི་འདི་ནས་ད་པི་རེ་ཌི་མ་སླེབས་པ་ཡིན་ད་ག་རེ་པེ་རེག་ནེན་སི་མ་ཆགས་པ་ཡིན་ན་ཨ་ནི་པི་རེ་ཌི་སླེབས་ཡ་ཆེད་དུ་ད་མེན་སི་ཊུ་རུ་ཨལ་ཕེ་ཛི་ལ་འགྲོ་ཡ་ཆེད་དུ་ཨ་ནི་ཡ་ག་རེ་སྒོ་ང་དེ་ཡ་ཨ་ནི་བྷི་རེག་ཌའུན་ཆགས་ཀྱི་རེད། ཨེག་དེ་བྷི་རེག་ཌའུན་ཆགས་ཀྱི་རེད། མཉམ་དུ་ཡ་ཨ་ནི་ཡུ་ཊེ་ར་སི་ལའིན་བྱེད་ཡ་འོ་དེ་ཕོམ་བྱེད་རྒྱུ་བྱེད་ཡ་འོ་དེ་ཚང་མ་བི་མ་གོག་ཡོང་གི་རེད་ཡ། འོ་དེ་གོག་ཡོང་དུས་སྐབས་སུ་ཨ་ནི་གོག་དུས་སྐབས་སུ་ཨ་ནི་མེན་སི་ཊུ་རུ་ཨལ་ཕེ་ཛི་ལ་རང་འཇགས་འགྲོ་གི་རེད། ཨ་ནི་ཝ་ཇའི་ན་ཐུ་རུ་ཡ་ཨ་ནི་ང་ཚོ་བྷ་ལཌ་ཅིག་སླེབས་ཀྱི་འདུག་འོ་དེ་ལ་མེན་སི་ཊུ་རེ་ཤན་ག་ཅིག་བྷ་ལཌ་ལབ་ཀྱི་རེད་ཡ། ད་ཡ་སའི་ཀལ་འདི་འདུག་བྱས་ནས་སྐོར་ར་འདུག་འཁོར་གྱི་འདུག་འདི་ཡིན་དུས་སའི་ཀལ་འདི་ལ་ཡ་ཊེ་རེག་བྱེད་ཨིམ་པོར་ཊེན་ཊི་ག་རེ་བྱས་ནས་རེད་ལབ་ན། སའི་ཀལ་འདི་བརྒྱུད་ནས་ཁྱོད་རང་བེ་བི་པི་ལན་བྱས་ཡོད་རེད། འདི་བརྒྱུད་ནས་ཁྱོད་རང་ཡོ་སེག་ཤུ་ཨལ་ག་ཅིག་ཨིན་ཊར་ཀོར་སི་བྱས་ལ་ཡོ་སོ་འགྱུར་བ་བཏང་ཡས་ཡོད་རེད། འདི་ནས་ཡོ་སོ་སོ་པི་རི་ཡོཌ་ག་དུས་སླེབས་འདུག་ཧ་གོ་ན་སོ་སོ་སྔོན་ནས་གྲ་སྒྲིག་བྱེད་ཀྱི་ར། ཨ་ནི་པེཌ་དང་ག་རེ་ཡིན་ན་སོ་སོ་མཉམ་དུ་སྔོན་ནས་ཉོས་ནས་བཞག་ཡིན་ན་མཉམ་དུ་དེ་རིང་ང་ག་ཅིག་པི་རི་ཡོཌ་སླེབས་འདུག་སེམས་ནས་ཡོ་སོ་སོ་ཁྱེར་འགྲོ་ཡོད་ར། འོ་དེ་ཡིན་དུས་ཡོ་ཨ་ནི་དེ་དཔེ་གལ་ཆེན་པོ་རེད། ད་དུང་སོ་སོ་ག་ཅིག་མེན་སི་ཊུ་རུ་ཨལ་སའི་ཀལ་སྒང་ལ་ཧ་གོ་བ་ཅིག་ལ་སོ་སོ་གཟུགས་པོ་ལ་ཝེ་ལིའུ་འདྲ་བོ་ཞིག་སླེབས་ཀྱི་རེད་ཡོ། འོ་དེ་ཡིན་དུས་སྐབས་སུ་དེ་དཔེ་གལ་ཆེན་པོ་རེད། མེན་སི་ཊུ་རུ་ཨལ་སའི་ཀལ་ཧ་གོ་ཡ་དཔེ་གལ་ཆེན་པོ་རེད། མེན་སི་ཊུ་རུ་ཨལ་སའི་ཀལ་ཧ་གོ་ན་ཡ་ཨ་ནི་སོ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 ་ངོས་ནས་ཊེ་རེག་བྱེད་སྟངས་བྱེད་ཊེ་རེག་བྱེད་ག་ཆེད་དུ་དེང་སང་ཡོད་མང་པོ་ཡོད། ཀེ་ལེན་ཌར་ག་ཅིག་ནང་སྒང་ལ་ཊིག་རྒྱག་གིན་གི་དེ་རིང་ངས་ཡ་ཅིག་ཉི་མ་དང་པོ་དེ་རེད་འདུག་ལ་ཊིག་ཊིག་ཊིག་རྒྱག་ར་ཉི་མ་གསུམ་པ་ལ་ནི་འདི་ནས་མེན་སི་ཊུ་རུ་ཨལ་ཕེ་ཛི་དེ་རེད་སེམས་ནས་ད་སོ་སོ་ཧ་གོ་གོ་ཡོད་དུས་སྐབས་སུ་མེན་སི་ཊུ་རུ་ཨལ་ཕེ་ཛི་དེ་ནང་ཉི་མ་གཅིག་གཉིས་གསུམ་བཞི་ལྔ་ལ་ནི་ད་ཅིག་བྱས་ཆོག་ཨ་ནི་ད་ནེག་སི་ཊི་ཕེ་ཛི་དེ་པི་རི་ཨོ་ཝུ་ལེ་ཤ་ན་རི་ཕེ་ཛི་དེ་རེད་འདུག་སེམས་ནས་ཡོ། ཨ་ནི་འོ་དེ་དུས་ཚོད་འདི་ལ་ཨ་ནི་སོ་སོ་ཧ་གོ་ཡ་ཆོག་ཊེ་རེག་བྱེད་སྟངས་དེང་སང་ཡོ་ཀེ་ལེན་ཌར་སྒང་ལ་ལ་ས་འདི་ནས་ཡོ་དེ་ཌའི་རི་བུ་ལ་སོ་སོ་ནོཊ་བྱས་ན་འགྲིག་གོ་རེད། ཨ་ནི་འདི་ནས་དེང་སང་སི་མཱར་ཊི་ཕོན་ནི་ཚང་མ་ལ་ཡོད་ཤག་ར། འོ་དེ་ཡོད་དུས་སྐབས་སུ་ཚང་མ་ཡི་ག་རེ་བྱེད་ཡ་ལབ་ན་ཨེབ་ཌའུན་ལོཌ་བྱེད་མང་པོ་བྱོས་རེད། ཨེབ་དཔེར་ན་ཆ་བཞག་ན་ཕ་ལོ་ཨེབ་ལབ་ཅིག་ཡོད་རེད། གྷི་ལོ་ལབ་ཅིག་ཡོད་རེད། ཨིབ་ལབ་ཅིག་ཡོད་རེད། མའི་ཀེ་ལེན་ཌར་ལབ་ཅིག་ཡོད་རེད། ད་དེ་ཚོ་ཨེབ་དེ་ཌའུན་ལོཌ་བྱས་པ་ཡིན་ན་མེན་སི་ཊུ་རུ་ཨལ་སའི་ཀལ་ད་ཊེ་རེག་བྱས་ཡིན་ཤག་ར། མཉམ་དུ་མཉམ་དུ་ཁོ་ཨེབ་བརྒྱུད་ནས་ད་ཧེལ་ཐི་ཌའེ་ཊི་དང་ཨེག་སར་སའི་ཛི་ག་ཚོད་ཆུ་ག་ཚོད་བཏུང་དགོས་ན་འོ་དེ་ཚང་མ་སོ་སོ་ཨིན་ཕོར་མེ་ཤན་རག་དུས་སྐབས་སུ་ཨ་ནི་སོ་སོ་ག་ཅིག་མེན་སི་ཊུ་རེ་ཤན་ག་ཅིག་ཊེ་རེག་དེ་བྱེད་གལ་ཆེན་པོ་ཆགས་ས། འདི་ནས་ཡ་མི་ཁ་ཤས་ལ་ཨི་རེ་གུ་ལར་མེན་སི་ཊུ་རེ་ཤན་ལབ་ཀྱི་ཡོད། ཨི་རེ་གུ་ལར་མེན་སི་ཊུ་རེ་ཤན་ག་རེ་བྱས་ནས་ལབ་ན་ད་28ནས་35བར་དུ་སླེབས་མཁན་མི་ཨེ་ཝ་རེཇ་མི་དེ་ཚོ་འདི་གམ་སླེབས་ཀྱི་ཡོད་ར། འདི་གམ་སླེབས་དུས་སྐབས་སུ་འདི་ནོར་མལ་ཆགས་ས། ད་ཨི་རེ་གུ་ལར་ག་རེ་བྱས་ནས་འགྱུར་གྱི་ཡོད་ལབ་ན་ཡོ། གལ་སྲིད་35ལས་ལྷག་འགོར་གྱི་ཡོད་ན་ཉི་མ་35ལས་ལྷག་འགོར་གྱི་ཡོད་ན་པི་རི་ཡོཌ་སླེབས་ལ་ཨ་ནི་ད་མང་ལས་སོ་སོ་ཌོག་ཊར་མཉམ་དུ་ཀོན་ཝར་སེ་ཤན་བྱེད་དཔེ་གལ་ཆེན་པོ་རེད། ཡང་21སྔོན་རེ་སླེབས་ཡོད་ན་ད་དུང་ཌོག་ཊར་ལ་སྟོན་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཡ། ཨ་ནི་འདི་ཡིན་དུས་སྐབས་སུ་ཨ་ནི་ཨི་རེ་གུ་ལར་བྱུང་ཡས་ཀྱི་རྒྱུ་མཚན་ག་རེ་བྱས་རེད་ལབ་ན། ད་སོ་སོ་བ་ཅིག་ད་གིན་ངས་ལབ་ས་ཕེ་ཛི་གཉིས་པ་ཞིག་དང་པི་རི་ཨོ་ཝུ་ལེ་ཤ་ན་རི་ཕེ་ཛི་དེ་ནང་ལོགས་ལ་ཨ་ནི་སོ་སོ་སྒོ་ང་དེ་ཚོ་མེ་ཅོར་ཆགས་ཡོང་གི་རེད་ལབ་ས། མེ་ཅོར་ཆགས་དུས་སྐབས་སུ་ཨ་ནི་PCOS ལབ་ཡ་ཅིག་འོ་དེ་ག་རེ་ལབ་ན་ཧོར་མོན་ཅིག་རི་ལིས་བྱས་ནི་གཞི་ནས་ཡ་སྒོ་ང་དེ་ཆེན་པོ་ཆགས་ཡ་ག་ཅིག་འགོ་འཛུགས་དགོས་རེད་ཡ། ད་འོ་དེ་དཀའ་ངལ་PCOS ནད་པ་དེ་ཚོ་ད་དེ་ན་གི་ཡོད་ན། ཨ་ནི་སྒོ་ང་འདི་ཡ་མེ་ཅོར་ཆགས་ཡ་ལ་འགོར་ཡ་ཅིག་ཡོད། འོ་དེ་ཡིན་ཙང་ཡ་སའི་ཀལ་ལ་སྐྱོན་ཐེབས་པ་རེད། མེན་སི་ཊུ་རལ་སའི་ཀལ་ལ་སྐྱོན་ཐེབས་པ། མེན་སི་ཊུ་རལ་སའི་ཀལ་ལ་སྐྱོན་ཐེབས་པའི་རྐྱེན་གྱིས་ཨི་རེ་གུ་ལར་པི་རི་ཡོཌ་སླེབས་ཀྱི་ཡོད་རེད། གཅིག་ཆ་ཚང་། གཉིས་པ་དེ་ཡང་ཐའི་རོ་ཌི་པོ་རོབ་ལེམ་ཡོད་རྒྱུ་འདི་ཚོ། ཐའི་རོ་ཌི་པོ་རོབ་ལེམ་ཡོད་རྒྱུ་འདི་ཚོ་ག་རེ་བྱས་ན་ཐའི་རོ་ཌི་གི་ལེན་གྱི་ཡང་འདི་ནས་ང་ཚོར་ག་རེ་རི་ལིས་བྱེད་དགོས་ལབ་ན། ཧོར་མོན་རི་ལིས་བྱེད་དགོས་རེད་ཡ། ཧོར་མོན་རི་ལིས་བྱེད་དུས་སྐབས་སུ་ཨ་ནི་ག་རེ། ཐའི་རོ་ཌི་ནད་པ་དེ་ཚོ་ཧོར་མོན་རི་ལིས་ཏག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 ་བྱེད་མ་ཐུབ་པའི་རྐྱེན་གྱིས་ཨ་ནི་ང་ཚོ་ག་དེ། མེན་སི་ཊུ་རལ་སའི་ཀལ་ལ་ཨ་ནི་སྐྱོན་སྐྱེས་ནས་ཨི་རེ་གུ་ལར་ཆགས་ཡོད་རེད་ཡ། ཨ་ནི་གསུམ་པ་དེ་ལ་ཡ། དེ་ཡ་ག་རེ། Transmitted disease དེ་འདྲ་ཡོད་ར། Sexual transmitted disease དེ་འདྲ། ད་སོ་སོ་ལ་སེག་ཤུ་ཨལ་པར་ཊི་ནར་ཡོད། གཅིག་ལས་མང་ང་འགྲོ་གི་ཡོད་ན་སོ་སོ་སེཕ་སེག་སི་བྱས་ཏེ་དཔེ་གལ་ཆེན་པོ་ར། འོ་དེ་མ་བྱས་པ་ཡིན་ན་ཨ་ནི་STD ནད་པ་དེ་ན་ཡི་རེད་ལབ་ཆོག་འོ་དེ་བྱུང་བ་ཡིན་ན་ཡང་མེན་སི་ཊུ་རེ་ཤན་ག་ཅིག་སའི་ཀལ་ལ་ཡོད། ཨ་ནི་ཁྱད་པར་བཟོས་ནས་ཨི་རེ་གུ་ལར་པི་རི་ཡོཌ་ལ་འགྱུར་ཞིང་། ཡང་བཞི་པ་དེ་ག་རེ་བྱས་ན་ཡུ་ཊེ་རེས་ཀེན་སར་དང་དེ་ཚོ་གི་ཅན་སི་ཡོད་རེད། འོ་ཡིན་ན་འོ་དེ་ཀེ་སི་དེ་དཔེ་ཉུང་ཉུང་རེད་ཡོ། ཡིན་ན་ནི་ད་སོ་སོ་དེ་འདྲའི་རོགས་ཅིག་བྱུང་བ་ཡིན་ན་ཌོག་ཊར་ལ་སྟོན་དཔེ་གལ་ཆེན་པོ་རེད། ཨ་ནི་ཐུགས་རྗེ་གནང་། ཨ་ནི་གལ་སྲིད་དེ་སྒང་ལ་མགོ་མ་ཚོས་པ་འགྲོ་གི་ཡོད་ན་ཨ་ནི་རྗེས་ལ་འབྲེལ་བ་བྱེད་རོགས་གྱིས། ཀོ་མེན་ཊི་སེག་ཤན་ལ་བྲིས་ནས་དང་ཡང་མིན་ན་ང་ཚོར་DM བྱས་ན་འགྲིག་གི་རེད། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཟླ་མཚན་གྱི་འཕྲོད་བསྟེན་ཉིན་མོ་སྲུང་བརྩི་བྱེད་ཀྱི་ཡོད་དུས། ཨ་ནི་ཟླ་མཚན་སླེབས་པའི་སྐབས་སུ་ཨ་ནི་བུད་མེད་ཚོ་ཨ་ནི་ཅ་ལག་བེད་སྤྱོད་བཏང་ཡ་ག་རེ་ག་རེ་ཡོད་རེད། འདི་ངོ་སྤྲོད་ཅིག་ཞུས་ན་བསམ་སོང་། སྤྱིར་བཏང་ནས་ང་ཚོ་ད་གཙང་ཁེབས་Sanitary Pads་བེད་སྤྱོད་བྱེད་བཞིན་པ་རེད། ཨ་ནི་ང་ཚོ་ཚོང་ཁང་དང་དེ་ནས་ར་སྐྱོགས་ཀྱི་གཙང་ཁེབས་འདི་ཨ་ནི་ད་Sanitary Pads་དེ་ཚོ་ཨ་ནི་དཔེ་རུ་ཞུ་བ་ཡིན་ན་Whisper, Stay Free, ཨ་ནི་Softie་ལ་ཨ་ནི་Comfort རུ་ཨ་ནི་ད་ག་ལོ་རེད། ཚོང་ཁང་འདྲ་མི་འདྲ་གི་ཨ་ནི་ཅ་ལག་དེ་ཚོ་ཡོད་རེད། ཨ་ནི་ང་ཚོ་འདི་བེད་སྤྱོད་བྱེད་བཞིན་པ་རེད། ད་ཡིན་ནའི་དེ་ལས་ལྷག་གི་ང་ཚོ་ཅ་ལག་ག་རེ་ག་རེ་ཡོད་མེད་ངོ་སྤྲོད་ཅིག་ཞུས་ན་བསམ་སོང་ར། ཨ་ནི་ཐོག་མ་དེ་ལ་ད་ག་རེ་འདུག་ལབ་ན་Biodegradable་ཡང་མིན་ན་Compostable་ལབ་ནི་ཡོད་ར། ད་ག་རེ་གཙང་ཁེབས་ཁ་ཤས་ཡོད་ར། ལུད་ཆགས་འགྲོ་ཡོད་ཀྱོག་བེད་སྤྱོད་བྱས་ཚར་ནས་དེ་འདྲས་ཀྱི་ནི་ཡང་གཙང་ཁེབས་ཤིག་འདུག་ཨ་ནི་ངེད་ཀྱིས་ད་ལྟ་ལག་པར་འཁྱེར་དེ་Carmesi་འདུག Anandi Pad་ཡང་མིན་ན་Heyday་ལབ་འདུག་ཨ་ནི་ཚོང་ཁང་མང་པོ་གིས་ད་ཚོགས་པ་མང་པོ་གིས་བཟོ་གི་འདུག་ར། དེ་ཚོ་རུ་ལ་ག་འདུག་ལབ་ན་ཨ་ནི་གཙང་ཁེབས་དེ་ཚོ་དེ་ཨ་ནི་ཤིང་སྡོང་གི་སྡོང་པོ་ལབ་ར། ཨ་ནི་ཤིང་སྡོང་དཔེ་བཞག་ན་ངང་ལག་གི་སྡོང་པོ། ཡང་མིན་ན་སྨྱུག་མ་གི་སྡོང་པོ། ཡང་མིན་ན་ཨ་ནི་ང་ཚོ་Organic Cotton་ད་རྫས་ལུད་མ་བླུགས་ཀྱོག་གི་སྲིང་བལ་ཅིག་ཡོད་མ་རེད། དེ་ཚོ་རིགས་ཀྱིས་བཟོས་ཀྱོག་རེད་ཤག་ཨ་ནི་དེ་ཚོ་འདྲ་བོ་ང་ཚོ་བེད་སྤྱོད་བྱེད་པ་ཡིན་ན་འཕྲོད་བསྟེན་སོ་སོ་གི་ད་འཕྲོད་བསྟེན་ལ་གནོད་ཀྱི་མེད་པ་དང་། ཨ་ནི་དེ་བེད་སྤྱོད་བྱས་ནས་གཡུག་ཚར་དུས་ལུད་ཆགས་འགྲོ་གི་ཡོད། ད་འདི་གི་འདི་ཚོགས་པ་ཁ་ཤས་ཀྱིས་ད་དེ་འདྲས་ཅིག་བཟོས་འདུག་ར། ད་དེ་ཚོ་རིགས་ཡིན་པ་ཡིན་ན་ང་ཚོ་ནམ་རྒྱུན་ཚོང་ཁང་ལ་རག་མི་འདུག་དེ་ཚོ་དྲ་ཐོག་བརྒྱུད་ནས་ནི་མངགས་འོ་འདུག་ར། ཨ་ནི་སོ་སོ་གལ་སྲིད་ཡང་ཁོར་ཡུག་དང་འཕྲོད་བསྟེན་ལ་དོ་སྣང་བྱེད་མཁན་ཅིག་བྱས་ཡང་དོ་སྣང་མང་བ་བྱེད་ཐུབ་ན་དེ་ཚོ་རིགས་མངགས་བྱས་བེད་སྤྱོད་བྱས་འདུག་ད་གཞན་པ་དེ་ག་འདུག་ལབ་ན་ནམ་རྒྱུན་གཙང་ཁེབས་དེ་འདི་འདྲ་བོ་ཨ་ནི་རས་ཀྱིས་བཟོས་ཀྱོག་Cloth Pad་རས་ཀྱི་གཙང་ཁེབས་འདི་འདུག་ད་འདི་བཟོ་ཡ་དེ་བཟོ་ལྟ་འདི་ནམ་རྒྱུན་འདྲ་བོ་གཙང་ཁེབས་འདྲ་བོ་བཟོས་ཤག་འདི་བེད་སྤྱོད་བྱེད་སྟངས་འདི་ག་འདུག་ལབ་ན་རྒྱབ་ལ་འབྱར་རྩི་མེད་དུས་འདི་ལ་འདི་བྱས་ནས་མཐེབ་ཆུ་རྒྱག་ཡ་རེད་ཤག་སོ་སོ་གི་ཆུ་ར་ལེགས་ར་ཧ་པེན་ལ་གྱོན་བྱས་འདི་བྱས་འདུག་ད་རས་ཁ་ཅིག་དེ་ཡིན་པ་ཡིན་ན་ག་འདུག་ལབ་ན་ཀོ་ཊོན་གྱི་སྲིང་བལ་གྱི་རས་ཆ་གིས་བཟོས་ཀྱོག་ཡིན་པའི་ཁུལ་རེད་ཤག་ཨ་ནི་རྒྱབ་དེ་ལ་ཐིགས་པ་མ་ཟག་ཡ་ཆེད་དུ་ཨ་ནི་ཆག་ཁེབས་ཀྱི་རས་ཆ། ཨ་ནི་དེ་འདྲ་བོ་ཡིན་པ་ཡིན་ན་ནམ་རྒྱུན་རུ་བེད་སྤྱོད་བྱས་རེད་ཤག་ཆུ་ཚོད་3་ནས་4་ནས་5་བར་སོ་སོ་ག་ཙམ་བབས་ཀྱི་ཡོད་མེད་དེ་བེད་སྤྱོད་བྱེད། བེད་སྤྱོད་བྱེད་ཚར་ནས་ཨ་ནི་ཆུ་བཤལ་བརྒྱབ་ནས་བཀྲུས་བྱས་ཉི་མ་ལ་སྐམ་བྱས་ཡང་བསྐྱར་དུ་བེད་སྤྱོད་བྱས་འདུག་བསྐྱར་དུ་བེད་སྤྱོད་བྱས་ལབ་ན་Reusable། So Reusable ལབ་ནི་བསྐྱར་དུ་བེད་སྤྱོད་བྱས་ཡོད་ཀྱོག་གི་གཙང་ཁེབས་ཁོངས་གཏོགས་ལ་ཆགས་ཀྱི་འདུག་ར། འདི་བཟོ་ལྟ་གཅིག་འདི་འདུག་བཟོ་ལྟ་གཞན་པ་གཅིག་འདི་འདྲས་འདུག་ད་འདི་མེད་པ་ཡང་བསྐྱར་བཟོ་ལྟ་འདྲ་མི་འདྲ་འདི་ཡོད་རེད། ཚོང་ཁང་ང་རང་ད་ལྟ་ལག་པ་ལ་འཁྱེར་འདི་ལྷོ་ཕྱོགས་ཀྱི་ནི་Eco Femme ལབ་ནི་ཚོགས་པ་ཅིག་ཡོད་རེད། བུད་མེད་ཀྱི་ཚོགས་པ་ཅིག་ཡོད་རེད། ཁོང་ཚོ་གིས་བཟོས་ཀྱོག་རེད་ཤག་ད་འདི་འདྲ་བོ་དྲ་རྒྱ་ཨོན་ལའིན་ལབ་ར་དེ་འདྲའི་མང་པོ་རུ་ཚོང་ཁང་མང་པོ་གིས་བཙོང་གི་འདུག་སོ་སོ་གལ་སྲིད་ཡང་རས་བེད་སྤྱོད་བྱེད་འདོད་ཡོད་ཡིན་ན་འདི་ནས་མངགས་ན་འགྲིག་གི་འདུག་ར། ད་གཞན་པ་གཅིག་ག་འདུག་ལབ་ན་Tampon ལབ་ར། ཨ་འདྲའི་ཁ་ཕྱེ་བ་ཡིན་ན་ཨ་འདྲ་ཞིག་འདུག་ད་དེ་འདྲ་བོ་ཅིག་ཡིན་པ་ཡིན་ན་སྔོན་ལ་གཙང་ཁེབས་འདྲ་བོ་ཡོད་ར། སྔོན་ལ་གཙང་ཁེབས་དེ་ཚོ་མང་ཆེ་ང་ཚོ་ད་འོག་ཕྱི་ལོགས་ལ་གྱོན་ཡ་ཡོད་རྒྱུ་འདྲ་བོ་ཅིག་གཙང་ཁེབས་ར། ད་གལ་སྲིད་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་མོ་མཚན་གྱི་ནང་ལོགས་ལ་བལྡག་ཡ་གི་ནི་ཅ་ལག་འདྲ་བོ་ཅིག་རེད་ཤག་ད་འདི་སྲིང་བལ་གྱིས་བཟོས་རྒྱུ་རེད་ཤག་སྲིང་བལ་དང་རེ་ཡོན་ལབ་ནི་ཡང་ཅ་ལག་ཞིག་འདུག་དེ་ཚོ་གཉིས་མཉམ་དུ་ དུས་བྱས་ཨ་ནི་ཁོ་ཨ་ནི་ཏོག་ཏོག་བསྡད་དེ་ཨ་ནི་ཁོ་ཚོ་དེའི་ཁྱད་ཆོས་འདྲ་བོ་ཅིག་རེད་ཤག་ད་དེ་འདྲ་བོ་ཕྱིན་པ་ཡིན་ན་ཆུ་ཚོད་4་5་སོ་སོ་གང་བབས་ཀྱི་ཡོད་མེད་དེ་ནང་ལོགས་ལ་ཡ་བཅུག་ནས་བེད་སྤྱོད་བྱས། ད་དེ་རྗེས་ལ་མར་བཏོན་བྱས་སྐུད་པ་དེ་འདྲས་འདྲ་བོ་ད་འདྲས་འདུག་སྐུད་པ་དེ་མར་འཐེན་བྱས་མར་བཏོན་བྱས་ཨ་ནི་ཡང་གད་སྙིགས་ནང་གཡུག་ཡ་རེད་ཤག་དེ་ཡིན་པ་ཡིན་ན་ཡང་ནམ་རྒྱུན་འདྲ་བོ་གད་སྙིགས་བཟོ་ཡ་བཟོ་གི་འདུག་ཡིན་ནའི་ད་དེ་ལ་དེ་ནང་ལོགས་ལ་དེ་བྱས་མ་ད་ཁོ་གིས་འདི་བྱས་ནས་འཇིབ་ཀྱི་ཡོད་དུས་ཨ་ནི་ཁོ་རང་མར་མ་ཕབ་བྱས་ར་ཨ་ནི་ང་ཚོ་འདི་བྱས་ནས་ད་ང་ཚོ་གཟུགས་པོ་ནང་བེད་སྤྱོད་བྱེད་དུས་ཨ་ནི་འདི་བདེ་བོ་ཡོད་ཁྱུ་རེད་ཤག་ད་འདི་འདྲ་བོ་བེད་སྤྱོད་བྱེད་པ་ཡིན་ན་སོ་སོ་ཡང་སྐྱར་ཐེ་པའི་གྱོན་མ་དགོས་ཡ་དང་ནམ་རྒྱུན་ཡར་མར་རྩེད་མོ་རྩེ་ཡ་དང་དེ་འདྲས་འདྲ་བོ་ཆུ་རྐྱལ་ཡ་དང་དེ་འདྲས་འདྲ་བོ་ཡིན་པ་ཡིན་ན་འདི་བེད་སྤྱོད་བཏང་བྱས་ཕན་ཐོགས་ཆེན་པོ་ཡོད་ས་རེད། ཊེམ་པོན་སི་ལབ་ར། ད་འདི་འདྲ་བོ་ཊེམ་པོན་འདྲ་བོ་ཡང་མོ་མཚན་གྱི་མོ་མཚན་ནང་ལོགས་ལ་བལྡག་ཡ་ཡོད་རྒྱུ་གཞན་པ་གཅིག་ག་འདུག་ལབ་ན་མེན་སི་ཊུ་རལ་ཀབ། ཟླ་མཚན་གྱི་ཕོར་པ་འདྲ་བོ་ཡོད། ད་འདི་ལ་ད་གལ་སྲིད་སྐད་བསྒྱུར་བ་ཡིན་ན། ཨ་ནི་ད་འདི་མེན་སི་ཊུ་རལ་ཀབ་འདི་ག་རེ་གིས་བཟོས་རྒྱུ་རེད་འདུག་ལབ་ན། ཨ་ནི་འགྱིག་སི་ལི་ཀོན་ལབ་ཞིག་འདུག་ཨ་ནི་འདི་གིས་བཟོས་རྒྱུ་རེད་ཤག་ད་སི་ལི་ཀོན་ལབ་པ་ཡིན་ན་ནམ་རྒྱུན་འགྱིག་འདི་ད་ང་ཚོའི་གི་གཟུགས་པོ་ནང་འགྱུར་བ་བཏང་བ་ཡིན་ན་བེད་སྤྱོད་བྱེད་ཡ་གི་ད་ཅ་ལག་འགྱིག་ཅིག་རེད། འདི་འགྱིག་འདི་ང་ཚོ་གཟུགས་པོ་གནོད་སྐྱེལ་གྱི་མེད་འགྲོ་ལབ་པ་ར། ད་ཁོ་རང་འདྲ་བོ་ཡིན་འདི་འདྲ་བོ་མེན་སི་ཊུ་རལ་ཀབ་འདྲ་བོ་ཡིན་པ་ཡིན་ན་ང་ཚོ་བེད་སྤྱོད་བྱེད་སྟངས་དེ་ག་འདྲས་འདུག་ལབ་ན། སི་བཟོ་ཡ་འདྲ་བོ་དང་ཡང་མིན་ན་མར་བཙན་ནོ་བཟོ་ཡ་དང་ཨ་ནི་ཡང་སྐྱར་ཡང་བཟོ་ལྟ་འདི་ཁ་ཤས་ཀྱི་བཟོ་ལྟ་བཟོ་ཡ་འདྲ་མི་འདྲ་བཟོ་ཡ་འདུག་སོ་འོ་དེ་ཚོ་བཟོ་ལྟ་བཟོས་བྱས་ཨ་ནི་ང་ཚོ་མོ་མཚན་གྱི་ནང་ལོགས་ལ་ཡར་བཅུག་ཨ་ནི་ཁོ་རང་འདི་ཁ་ཕྱེ་གི་འདུག་ཨ་ནི་འདི་ཁ་ཕྱེ་ཚར་དུས་ཨ་ནི་འདི་ནང་ལ་བབས་སླེབས་འདུག་ད་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཆུ་ཚོད་6་ནས་8་10་བར་ལ་སོ་སོ་གང་བབས་ཀྱི་ཡོད་མེད་འདི་ལ་དཔག་པའི་ནང་ལོགས་ལ་བཞག་ཨ་ནི་འདི་རྗེས་ནས་མཛུབ་གུ་ཨ་འདི་ཡར་ལེན་བྱས་མར་བཏོན་བྱས་ཨ་ནི་ཁོ་རང་སྤོས་ཨ་ནི་ཁྲུས་ཤ་རྒྱག་ཨ་ནི་མགོ་ནས་ཡང་སྐྱར་བེད་སྤྱོད་བྱས་འདུག་ད་འདི་འདྲ་བོ་ཡིན་པ་ཡིན་ན་ཨ་ནི་ལོ་10་བར་དུ་ལ་བེད་སྤྱོད་བྱས་འདུག་ཡང་སྐྱར་ཡང་སྐྱར་ཡོད་ར། སོ་འདི་འདྲ་བོ་ཡིན་ན་ང་ཚོ་གད་སྙིགས་ཡོད་མ་རེད། ཁོ་རང་ཡང་སྐྱར་བསྐྱར་དུ་བསྐྱར་དུ་བེད་སྤྱོད་བྱེད་བྱས་ཨ་ནི་ཁ་ལོ་རེད་ང་ཚོ་སོ་སོ་ཉར་ཡ་ཡོད་ར། ད་གོང་ཚད་འདྲ་བོ་ཅིག་ལབ་པ་ཡིན་ན་ཐེངས་མ་གཅིག་གིས་ང་ཚོ་ཉོས་བཞག་ཡ་འདྲ་བོ་རེད་ཤག་ར། ཐེངས་མ་གཅིག་ཉོས་ཨ་ནི་ལོ་10་རིང་ག་ལ་ཨ་ནི་ང་ཚོ་ག་ལེ་རེད་འདང་ཐུབ་ཡ་ཅིག་ཡོད་མ་རེད། ད་འདི་འདྲ་བོ་ཅིག་རེད་ཤག་ད་ཨ་ནི་གཞན་པ་འདྲ་བོ་ཞུ་བ་ཡིན་ན་ཡང་སྐྱར་དེང་སང་མེན་སི་ཊུ་རལ་ཀབ་མ་རེད། པི་རི་ཡོཌ་པེན་ཊི་ལབ་ནས་ཡང་ང་ཚོ་གི་ཆུ་ར་ལབ་ར་ཧ་པན་འདྲ་བོ། ཨ་ནི་གཙང་ཁེབས་ཀྱི་ཧ་པན་འདྲ་བོ་ཞིག་འདུག་ད་འདི་དེང་སང་གསར་པ་འདྲ་བོ་རེད་ཤག་ཨ་ནི་འདི་འདྲ་བོ་ཅིག་ཡིན་པ་ཡིན་ན་གཙང་ཁེབས་ཐེ་པའི་སྒར་མ་དགོས་བྱས་ཨ་ནི་ཧ་པན་ཆུ་ར་ཁོ་རང་ཨ་ནི་གཙང་ཁེབས་ཡིན་པ་འདྲ་བོ་ཅིག་ཨ་ནི་འདི་གྱོན། ཨ་ནི་སོ་སོ་ཆུ་ཚོད་4་5་ག་ཚོད་ཡིན་པ་ཡིན་ནའི་དེ་མ་ང་ཚོ་ཟླ་མཚན་བབས་ཀྱི་ར། ཨ་ནི་དེ་ནས་ཡང་འགྱུར་བ་བཏང་། ཨ་ནི་ཡ་ཁ་ལོ་རེད་ཧ་པན་ལ་རེད་བྱས་བྱས་འོ་དེ་འདྲ་འདྲ་བོ་རེད་ཤག་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཁྲུས་ཡང་སོ་སོ་སྐམ་ཡང་སྐྱར་བསྐྱར་དུ་བསྐྱར་དུ་བེད་སྤྱོད་བྱས་ཡོད་ར། སོ་སོ་གང་ཡག་པོ་ཉར་རྒྱུ་ཡོད་མེད་འདི་ལ་གཞི་བཞག་ནས་ཨ་ནི་ལོ་ག་ཚོད་འདང་གི་ཡོད་ན་ལོ་2་3་ག་ཚོད་འདང་ནའི་འདང་གི་འདུག་ར། ལའོ། ཨ་ནི་ངེད་ལ་ཞུ་རྒྱུ་འདྲ་བོ་ཨ་ནི་ང་ཚོ་ད་ཟླ་མཚན་སླེབས་པའི་སྐབས་སུ་ཨ་ནི་བེད་སྤྱོད་བྱས་ཅ་ལག་སྣ་ཁ་འདྲ་མི་འདྲ་དེང་སང་ཡོད་དུས་ཨ་ནི་སོ་སོ་གིས་ད་དོ་སྣང་བྱེད་བྱས་ཨ་ནི་སོ་སོ་འཕྲོད་བསྟེན་ལ་གནོད་སྐྱེལ་ག་རེ་ཉུང་བ་འདུག་ཨ་ནི་སོ་སོ་ཁོར་ཡུག་ལ་གནོད་སྐྱོན་ག་རེ་ཉུང་བ་འདུག་ཨ་ནི་འདི་སྐོར་ལ་དོ་སྣང་བྱེད་རོགས་བྱེད་ན་ནི་ཞུ་ཡ་ཡིན། ཨ་ནི་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་དུས་གལ་སྲིད་ད་དེ་འདྲའི་གི་དེ་ཚོ་ཅ་ལག་གི་བེད་སྤྱོད་བཏང་སྟངས་སྐོར་ལ་ཨ་ནི་ཡང་སྐྱར་གོ་རྟོགས་འདྲ་བོ་དང་འདྲའི་གསལ་བཤད་འདྲ་བོ་དགོས་ཡོད་ན་ཨ་ནི་ང་ཚོ་ཚན་པ་ལ་འབྲེལ་བ་བྱེད་རོགས་བྱེད་ན་ནི་ཞུ་ཡ་ཡིན། ལགས་སེ་ཐུགས་རྗེ་གནང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྔོན་ལ་གསུངས་པ་ནང་བཞིན་ང་ཚོ་ཟླ་མཚན་སླེབས་དུས་སྐབས་སུ་ཨ་ནི་སྐྱེ་བ་ན་ཡ་དང་། ཨ་ནི་གྲོད་ཁོག་སྦོས་ཡས། ཨ་ནི་རླུང་ལངས་ཆོག་ཆོག་སེམས་པ་སྐྱོ་ཆོག་ཆོག་ཆགས་ཀྱི་འདུག་ཨ་ནི་ཁ་ཤས་གཟུགས་པོ་བདེ་བོ་མེད་པ་ཆགས། ཟུག་རྒྱབ་ཀྲེམ་སི་ར། ཨ་ནི་ང་ཚོ་མང་པོ་ཅིག་ཨ་ནི་སྒོམ་ནས་བསྡད་བསྡད་ཀྱི་འདུག་ཨ་ནི་ཁ་ཤས་ཅིག་ནི་ཨ་ནི་ད་དུང་ཟུག་གཅོག་སྨན་འདྲ་ཟ། ཨ་འདི་ལོ་གཅིག་ལ་ཐེངས་མ་གཅིག་སླེབས་པ་མ་རེད་བ། ཟླ་བ་རྟག་པར་སླེབས་ཡོང་དགོས་རེད། ང་ཚོའི་གཟུགས་པོའི་གི་ཆ་ཤས་ཅིག་ཆགས་འགྲོ་དགོས་རེད་བ། དེ་འདྲ་སོང་ཙང་ཨ་ནི་ངས་གཤམ་ལ་ཨ་ནི་ལུས་སྦྱོང་ཡོ་ག་ཁ་ཤས་ཅིག་བསླབ་ཡོང་གི་ཡིན། ཨ་ནི་འདི་ལོག་ཡོ་ག་འདི་ཚོ་དཔེ་ལས་སླ་པོ་ཡོད། གཙོ་བོ་གཟུགས་པོ་གསོ་ཡས་བྱས། ཨ་ནི་ཟླ་མཚན་འདི་ཚོ་མང་ཉུང་དང་དུས་ཚོད་ཏག་ཏག་ཡོང་ཡས། ཨ་ནི་མཉམ་དུ་གཟུགས་རིགས་འདི་ཚོ་ལ་དཔེ་ཡག་པོ་ཡོད་རེད། ཨ་ནི་དམིགས་བསལ་གྱི་ད་གང་ཅི་བང་ཅི་ལུས་སེམས་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། ཨ་ནི་མཉམ་དུ་ལུས་སྦྱོང་ཁ་ཤས་ཨ་ནི་ལུས་རྩལ་ག་འདྲས་ཅིག་ཡིན་ནའི་ཨ་ནི་རྩལ་ཡོད་མ་རེད། འདི་ནང་ལ་ངེད་ཀྱི་དབྱེ་བ་ཁག་གཉིས་བྱེད་ཀྱི་ཡོད། ཨ་ནི་གཅིག་འདི་དང་པོ་འདི་གཟུགས་པོ་ཤུགས་མང་པོ་རྒྱག་དགོས་ཡ་ཞིག་རིགས་འདུག་འདི་ལ་ང་ཚོས་ཀྱི་དངོས་གནས་ཁོ་རང་ང་ཚོ་གཟུགས་པོ་དཀའ་ལས་ཁག་བསྡད་པའི་ནང་ལོགས་ལ་མང་པོ་ཞིག་འགྲོ་བསྡད་ཡོད་ར། དེ་འདྲ་སོང་ཙང་གཟུགས་པོ་ཤུགས་རྒྱག་རིགས་དེ་ཞེ་དྲག་བརྩི་གི་ཡོད་མ་རེད། གཉིས་པ་དེ་ད་ལྟ་རྐང་པ་གནམ་ལ་ཡར་བརྐྱངས། ཨ་ནི་ཨེ་འདྲའི་རིགས་ཤིག་འདུག་ཡང་དེ་ལ་ཡང་ཟླ་མཚན་མར་བབས་ཡོང་དུས་སྐབས་སུ་ཨ་ནི་ཡང་ཁྲག་ཚོ་ཡར་རྒྱུག་འགྲོ་ཡ་དང་ཡང་ཟླ་མཚན་མང་པོ་ཞིག་སླེབས་དང་ཨེ་འདྲའི་གི་ཨ་ནི་དཀའ་ངལ་ཅིག་ཡོང་གི་རེད། འོ་འདི་ཚོ་རིགས་དེ་ཨ་ནི་འཛེམ་མ་གནང་ཞུ་ཡ་ཡིན། ལགས་འོང་། ཨ་ནི་ངས་གཤམ་ལ་སྟོན་ཡོང་གི་ཡིན། ཨ་ནི་དང་པོ་དེ་ལ་ང་ཚོ་ཆའིལ་པོ་སི་སྒང་ལ་དེ་ཕྲུ་གུ་ཆུང་ཆུང་ནང་བཞིན་ཨ་ནི་པུས་མོ་བསྐུམ། ཨ་ནི་རྐང་པ་སྒང་ལ་མར་བསྡད། ལྷོད་ལྷོད་བྱས་ནས་མགོ་ས་ལ་མར་བཞག་དེ་རྗེས་ལ་ལག་པ་གཉིས་དེ་རྐང་པ་བྱེད་ས་ལ་འཁྱེར་ཡོང་། ཨ་ནི་དེ་ལྷོད་ལྷོད་བྱས་ནས། ང་ཚོ་བྱུང་ན་ཨ་ནི་དེ་hot water bottle དང་ཆུ་ཚ་བོ་ཨ་ནི་དེ་ཨ་ནི་བྱས་ནས་བཞག་ན་འགྲིག་གི་རེད། ཨ་ནི་མིན་ན་ཁ་ཤས་ལ་ཡང་ཨ་འདྲས་མེད་པ་ཡིན་ན་ཨ་ནི་དེ་ད་ང་ཚོ་ཆུ་བོ་ཊལ་ཆུང་ཆུང་ཞིག་ལ་ཡང་ཆེན་པོ་ཡིན་ན་དེ་ལ་བཞག་དཀའ་ལས་ཁག་པོ་ར། ཨ་ནི་དེ་ནང་ལ་སོ་སོ་ཚ་བོ་ཚ་བོ་ཡིན་ན་ཨ་ནི་བྱས་ནས་ཨ་ནི་དེ་ངས་ཡིན་ན་ཨོམ་སུ་ཅིག་བེད་སྤྱོད་བཏང་ཡོད། ཨ་ནི་ཁྱེད་ཚོ་ག་རེ་ཚ་ཚ་ག་འདྲས་ཤིག་ཡིན་ན་ཡང་ཁ་ཤས་ཁི་རེ་ཊིབ་ཚ་བོ་འདུག་ཨ་ནི་ག་རེ་བེད་སྤྱོད་བཏང་ནའི་འགྲིག་གི་རེད། ད་བྱུང་ན་འདི་སྟབས་བདེ་ཡོད་རེད། ཁ་ཅིག་ན་མར་ཏིས་ལེབ་ལེབ་ར་ཨ་ནི་གྲོད་ཁོག་ལ་བསྡད་ཡོད་ར། ཨ་ནི་ཨེ་འདྲས་བྱས་ནས་མར་བཞག་ནས་མགོ་སྒང་ལ། མགོ་ས་ལ་བཙུགས། ཨ་ནི་ལག་པ་རྐང་པའི་འགྲམ་ལ་བཞག་ནས་ཨ་ནི་དེ་ལྷོད་ལྷོད་བྱེད་དགོས་རེད། ད་དེའི་ནང་ལ་ང་ཚོའི་ཆུ་ཚ་བོ་འདི་གིས་ཨ་ནི་གྲོད་ཁོག་དཔེ་སྐྱིད་པོ་བཟོས་ཡོང་གི་རེད། ཨ་ནི་མཉམ་དུ་ད་ལྟ་པོ་ཟི་ཤིན་འདི་གཟུགས་པོ་དང་སེམས་པ་གཉིས་ཆ་ལྷོད་ལྷོད་བྱེད་ལ་དཔེ་ཡག་པོ་ཡོད་རེད། ཨ་ནི་དབུགས་ལས་ཡར་ཞིག་ལེན་གྱི་ར། མར་ལྷོད་དུས་གཟུགས་པོ་གང་ཚ་ལྷོད་ལྷོད་ཆགས་པའི་གི་སྣང་བ་ཆེ། ཡང་དབུགས་ཅིག་ཡར་ལེན་མར་ལྷོད་དུས་སེམས་པ་དེ་ཚོ་ལྷོད་ལྷོད་ཆགས་པའི་གི་སྣང་བ་ཆེ་རེད། ཨ་ནི་བྱས་ནས་ཨ་ནི་འདིའི་ནང་ལོགས་ལ་སྐར་མ་3་ནས་5་བར་ལ་བསྡད་ཤོག་ཨ། གཉིས་པ་དེ་ད་ལྟ་རྐང་པ་དེ་ཚོ་ཕར་ཕར་བགྲད་བགྲད་བྱས། བྱས་ནས་སོ་སོ་ག་ཚོད་བྱེད་ཐུབ་ནས། དེ་རྗེས་ལ་དབུགས་ཅིག་ཡར་ལེན་ལག་པ་གནམ་ལ་ཡར་བརྐྱངས་ལྷོད་ལྷོད་བྱས་ནས། ཨ་ནི་དབུགས་ཅིག་མར་ལྷོད་དུས་ལག་པ་ས་ལ་བཞག་ཨ་ནི་འདྲ་བྱས་ནས་ལྷོད་ལྷོད་བྱས་ནས་བསྡད་ཡར་དེ་ལ། ད་དེ་ལ་ག་རེ་བྱེད་དགོས་ལབ་ན་ཕར་རྐང་པ་ཚོ་ཕར་ཕར་བགྲད་བགྲད་བྱེད་དུས་སྐབས་སུ་བུ་སྣོད་དེ་ཚོ་བུ་སྣོད་དང་ཆ་ཤས་ཚང་མ་ནམ་རྒྱུན་ན་ཨེ་འདྲ་བྱས་ནས་འཁུམས་ནས་བསྡད་ཡོད་ར། འདི་ཚོ་ཕར་བཤང་ཡོང་གི་རེད། བཤང་ཨ་ནི་ལྷོད་ལྷོད་མཉམ་དུ། ཁ་ཤས་ཡང་དེ་མ་དཔེ་ཕར་ཐག་རིང་པོ་འགྲོ་ཡ་ཐབས་ཤེས་གཏོང་གི་འདུག་དེ་ཚོ་དེ་འདྲ་བྱེད་དགོས་མ་རེད། ང་ཚོ་ནང་ད་ལྟ་གཙོ་བོ་ནང་ལོགས་ཀྱི་ཆེད་དུ་རང་ཨ་ནི་ཨེ་འདྲ་བྱས་ནས་བསྡད་བསྡད་དང་ལྷོད་ལྷོད་བྱས་ནས་དབུགས་གཏིང་རིང་པོ་བཏང་ནས། རང་བཞིན་མི་ཡང་མར་ཁུག་འགྲོ་གི་རེད། སོ་གཟུགས་པོ་ལ་དཔེ་བའི་གི་ག་འདྲས་ཅིག་ཁུག་ཡིན། འདི་ཟླ་མཚན་འདི་ཚོ་ཆ་སྙོམས་པོ་ལས་དུས་ཐོག་ལ་ལས་ལས་དཔེ་ཕན་ཐོགས་ཡོད་རེད། འདི་ནང་ལ་ཡང་སྐར་མ་3་དང་5་བར་ལ་བཞུགས་ཤོག་ལྷོད་ལྷོད་བྱས་ནས་དབུགས་གཏིང་རིང་པོ་ལེན། ག་ལེ་ག་ལེ་དེ་ལག་པ་ཚུར་ཡང་མགོ་ཡར་བཀྱག་གསུམ་པ་འདི་ལ་ད་ལྟ་སྒལ་པ་སྒང་ལ་མར་ཉལ་ཡོང་ཡ་རེད། འདི་སྒལ་པ་སྒང་ལ་མར་ཉལ། ག་ལེ་ག་ལེ་པུས་མོ་འདི་བཀུག་ལག་པ་གཉིས་དེ་ཁ་ཐུག་ཕར་བཞག་ནའི་རེད། དེ་ཟི་ཡར་བཞག་ནའི་ལྷོད་ལྷོད་ཡོད་རེད་ཡང་། ཨ་ནི་དབུགས་ཅིག་ཡར་ལེན། དབུགས་ཅིག་མར་ལྷོད་དུས་སྐབས་སུ་པུས་མོ་གཡས་ཕྱོགས་ལ་ཕར་བསྒྱུར་ནས། ཨ་ནི་མགོ་དེ་ཏིས་ཕར་གཡོན་ཕྱོགས་ལ་བསྒྱུར། ད་དེ་ལ་པུས་མོ་གཡས་ཕྱོགས་བསྒྱུར་ན་མགོ་གཡོན་ཕྱོགས། པུས་མོ་གཡོན་ཕྱོགས་བསྒྱུར་ན་མགོ་གཡས་ཕྱོགས་བསྒྱུར་དགོས་ཀྱི་རེད་ད། འདི་ལ་ང་ཚོ་སྒལ་པ་ཟུག་རྒྱག་གི་འདུག་ཨ། ཟླ་མཚན་ལུས་དུས། འདི་ལ་དཔེ་ཡག་པོ་ཡོད་རེད། སྤྱིར་བཏང་གི་སྒལ་པ་ན་བ་ཚང་མ་ལ་དཔེ་ཡག་པོ་ཡོད་རེད། མཉམ་དུ་ང་ཚོའི་གི་ནང་ལོགས་ལ་ཨོ་ཝ་རི་ལབ་ཀྱི་འདུག་ཨ། དེ་སྤུ་གུ་གི་སྒོ་ང་ཆགས་ས་ཡིན་ནའི་རེད། ང་ཚོ་ཟླ་མཚན་གྱི་འབྱུང་སའི་ས་ཆ་ད་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། བུད་མེད་ཅིག་དུས་སྐབས་སུ། འདི་ལ་མ་སཱཇ་རག་ཡོང་གི་ཡོད་རེད། བྱས་ནས་ཨ་ནི་སྐར་མ་2་ཅིག་དེ་ར། དེ་རྗེས་ལ་དབུགས་ཅིག་ཡར་ལེན། གི་མར་ལ་ཡོང་། ད་དེ་རིང་རྗེས་ལ་དབུགས་ཅིག་མར་གློད་དུས་དང་པོ་པུས་མོ་གཡས་པ་ཕར་བཞག་དེ་རྗེས་ལ་པུས་མོ་གཡོན་མ་ཞིག་ར། འོ་འདི་རྐང་པ་གཡས་པའི་གི་འགྲམ་ལ་བཞག་ཡང་ཕར་བཀུག་ཡོང་དུས་ཡང་ཏིས་མ་སཱཇ་ཏིས་ལོགས་ཀ་ཞིག་རག་ཡོང་གི་རེད། དཔེ་སྐྱིད་པོ་ཡོད་རེད། དབུགས་ཅིག་ཡར་ལེན་དུས་པུས་མོ་དཀྱིལ་མ་ལ་འཁྱེར་ཡོང་། མགོ་ཡང་དཀྱིལ་མ་འཁྱེར་ཡོང་། ད་བཞི་པ་འདི། ཨ་ནི་དེ་པུས་མོ་འདི་སོ་སོའི་གི་བྲང་ཁོག་བྱེད་ས་འཁྱེར་ཡོང་། ཨ་ནི་དེ་པུས་མོ་ལ་ཨ་ནི་བྱས་ནས་འཐམ། དེ་ལ་པ་ཝན་མུཀྟ་ཨ་སན་ལབ་རེད། ད་འདི་ང་ཚོ་ཟླ་མཚན་སླེབས་དུས་སྐབས་སུ་གྲོད་ཁོག་བདེ་བོ་མེད་རྒྱུ་ཆགས། གྲོད་ཁོག་སྦོས། གེ་སི་ཊ੍రిག་རིགས་དེ་ཚོ་ལ་དཔེ་ཡག་པོ་རེད་སྤྱིར་བཏང་གི། ཨ་ནི་ཨེ་འདྲ་བྱས་ནས་སྐར་མ་1་བཞུགས་ཤོག་ཨ། དབུགས་གཏིང་རིང་པོ་བཏང་ནས། འདི་རྗེས་ལ་ཨ་ནི་སི་ཀུ་ཝཊ་པོ་ཟི་ཤན་དེ་རེད། ནམ་རྒྱུན་ནས་ང་ཚོ་ཨིན་ཌི་ཡན་ཊོའི་ལེཊ་པོ་ཟི་ཤན་འགྲོ་ལེ་ད། ཨ་ནི་ཡར་ནས་དེ་རྐང་པ་སྒང་ལ་བསྡད་ནས་བསྡད་འདུག་རེད། ནས་ངེད་ཀྱི་སི་ཀུ་ཝཊ་པོ་ཟི་ཤན་འདི་ད་ལྟ་མང་ཆེ་ཨེ་འགྲོ་ཅིག་བྱེད་ཀྱི་ཡོད། ཐལ་མོ་སྦྱར། ཨ་ནི་ལག་པའི་གི་གྲུ་མོ་ཡོད་ར། གྲུ་མོ་གི་པུས་མོ་དེ་ཚོ་ཨ་ནི་ཕར་བྱས་ནས་མར་ཉེ་ཉེ་བ་ལ། འདི་ངེད་ཀྱི་ང་དཔེ་སྐྱིད་པོ་ཡོང་གི་འདུག་ང་རང་ཟླ་མཚན་སླེབས་དུས་སྐབས་སུ། ཨ་ནི་ཁྱེད་ཚོ་ལ་སོ་སོ་ལྟ་ན་འགྲིག་གི་རེད། ག་འདྲས་ཅིག་སོ་སོ་དེ་ག་འདྲས་ཤིག་གཏོང་། འདི་ལ་དེ་ད་ཅི་སྔོན་ལ་ནང་བཞིན་ཡང་དེ་ད་འདི་བུ་སྣོད་དེ་ཚོ་ལ་ཕར་སི་ཊེ་ཆིང་ཡག་པོ་སྤྲད་ར། ལྷོད་ལྷོད་བྱེད་པ་མ་ཟད་མཉམ་དུ་མར་ཉེ་ཉེ་བ་ལ་བྱེད་དུས་སྐབས་སུ་སྒལ་པ་ལ་མ་སཱཇ་དཔེ་ཡག་པོ་རག་གི་རེད། དཔེ་སྐྱིད་པོ་རེད་ད་དེ་ལ། ད་དེ་རྗེས་ལ་ག་ལེ་ག་ལེ་ལག་པའི་རོགས་པ་བྱས་ནས་ཨ་ནི་རྐང་པ་སྒང་ལ་ཡར་ལངས་ཤོག་ཨ། འདི་རྗེས་ལ་ལག་པ་ཅིག་ཡར་གནམ་ལ་ཡར་བརྐྱངས། ཏིས་ཕར་བཏང་། ག་ལེ་ག་ལེ་པུས་མོ་བཀུག་ཏིས་ཅིག་འདི་སྒལ་ཚིགས་རེ་རེ་བྱས་ནས་མར་ཡོང་ནས། ལག་པ་བྱུང་ན་རྐང་པའི་འགྲམ་ལ་བཞག་མ་བྱུང་ན་ཏིས་སྒང་ལ་བཞག་ནས་འགྲིག་རེད། འདྲ་བྱས་ནས་བསྡད་དེ་རང་། དབུགས་ལྷོད་ལྷོད་བྱས་ནས་བཏང་། ཨ་ནི་ག་ལེ་ག་ལེ་པུས་མོ་ག་ཚོད་ཡར་ཁ་ཐུག་བཞག་ཐུབ་ཐུབ་བཞག་ཡ་གི་ཐབས་ཤེས་བཏང་། ད་དེ་ལ་དེ་རྐང་པའི་གི་རྩ་ཚང་མ་བཤང་། འདི་སྒལ་པ་ལ་ཡི་མ་སཱཇ་ར། རྩ་དེ་ཚོ་བཤང་ཡོང་གོ་ར་མ་བྱེད་དུས། མཉམ་དུ་སེམས་པ་ཡང་ལྷོད་ལྷོད་བྱེད་ཆོག་གོ་ར། ང་ཚོ་དངངས་སྐྲག་འགྲོ་སྐྱེ་ཡན་བྱེད་དང་འདྲ། འདི་གི་ཡོ་ག་འདི་ད་ལྟ་ཨ་མ་ལགས་ཁོང་ཚོ་ཆེད་དུ་དཔེ་ཡག་པོ་ཡོད་རེད། ད་ལྟ་ཟླ་མཚན་ཆད་འགྲོ་གི་འདུག་ཨ། ལོ་ཡར་སླེབས་དུས་སྐབས་སུ་འདི་ཚོ་ལ་རིགས་ལ་དཔེ་ཡག་པོ་ཡོད་རེད། ག་ལེ་ག་ལེ་སོ་སོ་མར་ཏིས་གཏིང་རིང་དུ་ཡོང་ཡག་གི་ཐབས་ཤེས་དང་། ཡིན་ནའི་ཤུགས་མང་པོ་མ་རྒྱག་ག་ལེ་ག་ལེ་པུས་མོ་འདི་བསྐུམ། ད་ངས་མཐའ་མ་དེ་ལ་ཨ་ནི་གཅིག་སྟོན་གྱི་ཡིན། ད་འདི་ང་ཚོ་མ་སུ་ནས་བོད་སྨན་ནང་ལ་རིན་ཆེན་རིལ་བུ་ལབ་ཀྱི་འདུག་འོང་འགྲོ་ཅིག་ཡིན། རིན་ཆེན་རིལ་བུ་ལབ་བཞིན་དུ་འགྲིག་གི་ཡོད་རེད། ད་འདི་གཞན་དག་ཚང་མ་རྩེ་མ་འདུག་ནས་འདི་ཡིན་གཅིག་མིན་གཅིག་རྩེ་ཤོག་ཨ། འདི་ད་ཚང་མ་ཟླ་མཚན་གྱི་ད་སིམ་ཊོམ་སི་ལབ་ཀྱི་ད་འདྲ་ཚང་མ་ལ་ཕན་ཐོགས་ཞེ་དྲག་ཡོད་རེད། འདི་རྐང་པ་འདི་མཐིལ་གཉིས་འདི་མཉམ་དུ་བཞག་ག་ལེ་ག་ལེ་ལག་པའི་རོགས་པ་བྱས་ནས་སྒལ་པ་སྒང་ལ་མར་ཉལ་འགྲོ་ཡ་རེད། མར་ཉལ། ལག་པ་བུ་སྣོད་སྒང་ལ་བཞག་ལྷོད་ལྷོད་བྱས་རེད། ད་ང་ཚོ་ཟླ་མཚན་སླེབས་དུས་གཟུགས་པོ་འདི་བདེ་བོ་མེད་རྒྱུ་འདྲ་ཆགས་འགྲོ་གོ་ར། འདི་དུས་སྐབས་སུ་ཡང་སོ་སོ་འདྲ་བྱས་ནས་བདེ་བོ་མེད་ན་འདི་སྔས་མགོ་ཡིན་ནའི་རེད། ཡང་བི་ལོག་ཡིན་ནའི་ག་འདྲ་ཡིན་ནའི་ཡོད། སོ་སོའི་གི་སྒལ་པ་ལ་བཞག་ནས་འགྲོ་གོ་རེད། འདི་སྒལ་པ་ནི་ཕར་ཅིག་བཞག་དགོས་གོ་རེད། གལ་སྲིད་ཡང་སྒལ་པ་མེད་པ་ཡིན་འདྲ་ཡིན་ན་སོ་སོའི་མདུན་ལ་བཞག་ཤོག་ཨ། དེ་འགྲམ་ལ་མེད་ན་ཏིས་ཕར་བཞག་ ཨ་ནི་མར་ཨ་ནི་བཞིན་འདིག་ར། སྔས་མགོ་སྒང་ལ་མར་ཉལ་ར། སྔས་མགོ་འདྲ་བཞག་ན་རྒྱབ་ལོགས་ལ་ཨ་ནི་མགོ་ཞིག་འདུག་མགོ་སྒང་ལ་ཡང་གཅིག་ཡིན་གཅིག་མིན་གཅིག་བཞག་བཞག་ཡིན་ཕྱིན་སོ་སོ་ག་འདྲས་ཤིག་སྔས་མགོ་ཐོད་པ་ཡིན་ནའི་རེད། ཀུ་ཤན་འདྲ་བོ་འདི་ཇེ་ཀེ་ཊི་ཡིན་ནའི་རེད། ཅིག་ཐོད་པ་བཞག་ནས་མགོ་འདི་ཏིས་ཡ་གོ་རེད། འདི་རྗེས་ལ་ལག་པ་འདི་དེ་བུ་སྣོད་སྒང་ལ་བཞག་ཨ་ནི་འདི་ནང་ལ་ལྷོད་ལྷོད་བྱེད་ཤོག་ཨ། ད་འདི་སྐེ་བ་ཟུག་རྒྱག་མཁན་ཡིན་ནའི་རེད། གྲོད་ཁོག་སྦོས་ནས་རླུང་ཚ་བོ་ད་གང་ཅི་ཚང་མ་ལ་ཕན་ཐོགས་ཡོད་རེད། དེ་དམིགས་བསལ་གྱི་ད་ལྟ་ང་ཚོའི་ཨ་མ་ལགས་དེ་ཚོ་དེ་ཟླ་མཚན་ཆད་མཁན་དེ་ཚོ་ཡིན་གཅིག་མིན་གཅིག་ཉི་མ་རྟག་པར་རྩེ་ཐུབ་ན་དཔེ་ཡག་པོ་རེད། ལུས་སེམས་གཉིས་ཆ་ལ། འདི་ནས་སོ་སོའི་གི་ལག་པ་དེ་ཚ་བོ་ཆགས་ཀྱི་འདུག་བསམ་པའི་གི་དམིགས་པ་བྱས། ཨ་ནི་ལག་པའི་གི་དྲོད་ཅིག་ཡོད་ར། འདི་བུ་སྣོད་དང་གྲོད་ཁོག་འདི་མར་ཐིམ་པའི་གི་དམིགས་པ་བྱས་ཤག་ག་ལེ་ག་ལེ་གཟུགས་པོ་གང་ས་ཕར་གཡས་ཕྱོགས་ལ་བསྒྱུར། ག་ལེ་ག་ལེ་རྡོ་རྗེ་སྐྱིལ་ཀྲུང་ངང་ལ་བཞུགས་ཤག་མིག་བཙུམ་བཙུམ་པ་ལ། ལྷོད་ལྷོད་བྱས་ཏེ། ལག་པ་ཐལ་མོ་གཅིག་སྦྱར། སོ་སྨོན་ལམ་ག་རེ་རྒྱག་ཡིན་ན་རྒྱག་ག་ལེ་ག་ལེ་མིག་དེ་ཡར་གདངས་ཡོང་ན་འགྲིག་གི་རེད། ཨ་ནི་ད་ལྟ་ངེད་ཀྱིས་ད་ལྟ་དབུགས་སྦྱོང་ཅིག་བསླབ་ཡོང་གི་ཡིན། འདི་གཙོ་བོ་ཨ་མ་ལགས་ཁོང་ཚོའི་ཆེད་དུ་ཡིན། ལོ་ཡར་སླེབས་དུས་སྐབས་སུ་ཟླ་མཚན་ཆད་འགྲོ་མཁན་དེ་ཚོའི་ཆེད་དུ། ཨ་ནི་ཁ་ཅིག་ན་མང་པོ་ཅིག་ཚ་བ་གཟུགས་པོའི་ནང་ལ་ཚ་བ་སླེབས། ཨ་ནི་གཉིད་ཡག་པོ་མ་ཁུག་ཨེ་འདྲ་བྱེད་ཀྱི་འདུག་ཨ། འོ་འདི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། བུད་མེད་མང་པོ་ཅིག་ལ། འོ་དེ་འདྲ་སོང་ཙང་འདི་ག་འདྲ་བྱས་ལབ་ན་དབུགས་སྦྱོང་འདི་ཨ་ནི་ལྕེ་ལེ་ཡར་བསྐུམ་ཨེ་བྱས་ནས་བསྐུམ་ལབ་དགོས་རེད་ག་ལོ། ཨ་ནི་དབུགས་གཅིག་ཡར་ལེན་ལྕེ་ལེ་ནས། དབུགས་བཀག་ཨ་ནི་དབུགས་དེ་མར་ལེན་དུས་སྣ་ཁུང་ནས་མར། ལྕེ་ལེ་ཡང་ཨེ་འདྲས་བྱེད་མ་ཐུབ་མཁན་རིགས་དེ་ཡང་ལྕེ་ལེ་གི་བྱས་ནས་ལྕེ་ལེ་ལ་དེ། ལྕེ་ལེ་ཨེ་འདྲས་བྱེད་མ་ཐུབ་མཁན་རིགས་དེ་ཨ་ནི་སོ་གི་བྱས་ནས་འགྲིག་གི་རེད། སོ་གཉིས་དེ་མཉམ་དུ་འཁྱེར་ཡོང་། བྱས་ནས་ཨ་ནི་ཡང་རང་འཇགས་སོ་གི་ཡར་དབུགས་ཡང་ལེན་རེད། དབུགས་བཀག་ཨ་ནི་དབུགས་མར་གློད་དུས་སྣ་ཁུང་ནས་མར་གློད། ཡིན་ད་མཉམ་དུ། དབུགས་གཅིག་ཡར་ལེན། ཁོ་ནས་གཅིག་དབུགས་བཀག་སྣ་ཁུང་ནས་མར་གློད། ཨ་ནི་དེ་གམ་སིན། ད་ལྟ་ངེད་ཀྱིས་ཟླ་མཚན་ཆེད་དུ་ཟླ་མཚན་སླེབས་དུས་སྐབས་སུ་ཡོ་ག་ཁ་ཤས་བསླབས་སོང་། ཨ་ནི་འདི་ག་དུས་ནས་ཁྱོད་ཚོ་ཟླ་མཚན་སླེབས་དུས་ཟུག་བརྒྱབ་ནས་སྒོམ་ནས་མ་བསྡད་ཨ། ལམ་སང་འདི་དྲན་པ་གསོ་བྱེད་ཨ། ཨ་ནི་མཉམ་དུ་ཨ་ནི་ཡང་ནམ་རྒྱུན་ནས་ཁོ་ར་བུད་མེད་ཀྱི་སོ་སོའི་གི་གཟུགས་པོ་འདི་ཡར་རྒྱས་བཏང་ཡ་དང་དམིགས་བསལ་གྱི་བུ་སྣོད་དང་འདི་ཨོ་ཝ་རིས་འདི་ཚོ་ཆ་ཤས་འདི་ཚོ་ཡར་རྒྱས་བཏང་ཡ་ཆེད་དུ་ངེད་ཀྱི་ད་ལྟ་ཡོ་ག་བི་ཌི་ཡོ་ཅིག་ཡུ་ཊུབ་ལ་ཡོད། ཁྱེད་ཚོ་འདི་ཉི་མ་རྟག་པར་གཟིགས་ཐུབ་ན་ཨ་ནི་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ལགས་སོ། འདི་གམ་ཟིན། ཐུགས་རྗེ་གནང་། ཨ་ནི་བརྙན་ཐུང་འདི་ནང་ལམ་སྟོན་གནང་མཁན་ཨེམ་ཆི་ལགས་དང་། ཨ་ནི་ཉམས་མྱོང་བཞེས་མཁན་བུད་མེད་དང་བུ་མོ་ཚོ། ཨ་ནི་གོ་རྟོགས་གནང་མཁན་སྤྱི་ཚོགས་ཞབས་ཞུ་བ། དེ་བཞིན་ཨ་ནི་འབྲེལ་ཡོད་ལས་བྱེད་ཚང་མ་ལ་ཐུགས་རྗེ་གནང་ཞུ་རྒྱུ་ཡིན།